འདྲ་བུ་འདྲ་གི་བསྙད་བཀོད་ཅིག་མར་ཁྲིད་ཁྲིད་ཚར་བ་ར། ཨ་ནི་ག་རེ་报复བྱས་སོང་འདྲ་དང་འདྲ་མེད་པ་ད་ག་ན་འགྲོ་ཡ་ཡོད་མ་རེད། ད་ལ་སྒོ་དེ་མར་དགོང་ཞག་རྒྱབ་关门ཚོ་དེ་མར་བྱས། འོ་དེ་དངུལ་སྤྲོད། དངུལ་མ་སྤྲད་ན་དོན་ཡོད་མ་རེད། ཨོ་ཁེ་ཕོ་སི་ཅིག་དེ་མར་བྱས། ཅིང་ཨ་ཧྲུག་ཧྲུག་བྱས། གདོང་ཁ་མཇལ་མེད་དུ་བྱས་དེ་དངུལ་སྤྲོད། དེ་མ་ཅིག་འགྲོ་ཡ་མ་རེད་ད། ཁ་ལག་ཁྱོད་ཚོས་ཟས་སོང་། ཁ་ལག་ཟས་མེད་ན་ད་གལ་ཡོད་མ་རེད། འོ་ཚེ་དེ་འདྲ་ནོར་བུ་དང་མི་ལས་ཕར་སྤྲད་ཡ་ཡོད་རེད། ཁ་ལག་དཀྲུག་དཀྲུག་གྲ་མ་ཞིག་བཏང་། ཁོང་ཚོ་ཟ་སྟངས་ཉམས་ཤིག་འདུག་དངོས་གནས་ཁོ་ར་དཀྲུག་དཀྲུག་གྲ་མ་ཞིག་བཏང་། འོ་དེ་ཞིམ་མི་འདུག་ལབ་མེད་པས། ནས་ཁོ་ར་དཔེ་ས་སུ་སུ་འོ་འདྲ་བྱས། དངོས་གནས་ང་ཚོའི་བོད་ལ་ཡིན་ན་རྨོ་ལགས་འདྲ་གི་དཔེ་དེ་ཁོ་ར་ང་ཁོ་གཉིས་ཀ་འོ་འདི་ས་ཕྱིན་སོང་། ཕྱིན་ཚར་ད་ད་རྒྱུ་ལོ་ང་ད་དེ་དུས་ན་ཁོ་ཧང་སངས་སོང་། 就是他没有想到，就是一个中国女孩，一个亚洲女孩会跑到他后面去，这没呗。ཧམ་པ་ཚ་པོ་བྱས་བྱས་就是为自己的维权情没呗，ད་འོ་འདི་བྱས། ད་维权འདི་འདི་མ་ད་不是我的权利，ངའི权མ་ད་མོའི权，མི་ལ་维权བྱེད་རོགས་བྱེད་མེད་པས། འོ་འདི་ཁོ་ཧང་སངས་སོང་། ཁོ་ང་འདི་སྟོན་མེད་པས། འོ་དངུལ་སྒོར་མོ་3000སྤྲད་པ་རེད། 3000ཟེར་སྒོར་མོ་60། ཁ་ལག་འདི་ག་བསྡོམས་པས་འདི་རེད་ཤག་སྒོར་མོ་220ཙམ་ཅིག་རེད་ཤག 一万一ཟེར་ན་220རེད་པ། 220ཙམ་ཅིག་རེད་ཤག་ཨ་ནི་མི་མང་ཞོག་སྒོར་མོ་220ཟེར་ད། ཨ་ནི་ཁོས་སྒོར་མོ་60མི་སྤྲད་མ་སོང་། རྒྱབ་ལོག་རྒྱབ་རྒྱབ་སྟེ། ཨ་ནི་ཕྱིན་པ་རེད། འོ་འདྲ་ཕྱིན་པ་རེད། ད་ཁོ་གཉིས་གཉིས་ཕྱིན་ཚར་བ་ད་ག་ད་ཁོ་གཉིས་གཉིས་ཕྱིན་ཚར་བ་ད་ང་འདི་ག་རེ་ཟ་ཁང་ནང་ཚུར་ལོག་ལྟོ་བས་འདི་ག་ཁྱི་འགྲོ་རྩིས་བྱས་པ། ཨ་མོས་འདྲ་ཟེར་མེད་པས། ངས་འདྲ་ལབ་པ། ང་མོ་དངོས་གནས་སྙིང་རེ་རྗེ་མེད་པས། ངས་འདྲ་ལབ། 你老公什么时候回来？རང་གི་འདི་ཅོ་ལགས་ག་དུས་ལོག་ཡོང་གི་འདུག་ལབ་པས། ད་སླེབས་འགྲོ་ཡོད་ཟེར་གྱི་ཡིན་ས། ཨོ་ཁེ་བསམ་བྱུང་། ད་ང་མོ་ཅོ་ལགས་སླེབས་སླེབས་པ་དོ་དེ་སྒུག་མེད་འགྲོ་བསམ་བྱུང་། སྒུག་རོགས་བྱ་གི་མེད་འགྲོ་བསམ་བྱུང་། ཨ་ནི་གམ་ཅུ་ཕྱིན་འདི་གི་ལབ་མེད་པས། ངས་འདྲ་ལབ་ཡིན་མོ། མོ་ནི་ག་རེ་ཡིན་ནའི་ཞེད་དེ་མེད་པས། མོས་མདོ་འདྲ་ས། ཁོ་གཉིས་ཀྱིས་ང་གུ་གལ་ནང་ལོགས་差评སྤྲད་ན་དཔེ་ས་སུ། ཨ་འདྲ་ཟིག་མེད་པས། ད་དངོས་གནས་ཁོ་ར། མོ་ང་ལས་ལོ་10མི་ཞིག་ཆེ་མི་འདུག་དེ་ལས་དངོས་གནས་ཁོ་ར་ངའི་རྨོ་ལགས་ཁོ་ཚོའི་སྐད་བཤད་ཡ་ཞིག་མེད་པས། ད་གནས་ཚུལ་ཆུང་ཆུང་ཅིག་བྱས་པ་ད་ག་གནམ་རྡིབ་ཀྱི་རེད་ཟེར་འདྲ་བསམ་བཏང་མེད། ད་སྤྱི་ཚོགས་རྙིང་པའི་མིའི་བསམ་བློ་ཞིག་མེད་པས། ཨ་འདྲ་བསམ་མེད་པས། དཔེ་ས་སུ་ཟིག་མེད། ང་ཚོའི་རྨོ་ལགས་འདྲ་དང་འདྲ་ལོ་རྒན་པོ་འདྲ་གི་པང་གདན་སྒང་ཨ་འདྲ་ཟིག་མེད་པས། པང་ཕྱུ་པ་གོན་པང་གདན་གོན་དོ་ར། དཔེ་ས་སུ་ད། གལ་སྲིད་ཁོས་ང་差评སྤྲད་ན་ང་ག་འདྲ་བྱས་ཚོང་ཁང་འདི་མར་བཙུགས་དགོས་རེད། ཟིག་མེད་པས་ད། ད་སྐད་ཆ་འོ་འདྲ། ད་མོས་འོ་འདྲ་ཟ་དངོས་གནས་ཁོ་ར། དཔེ་ས་སུ་ཟིག་མེད་འོ་འདྲ་བྱས། དངོས་གནས་ང་ཚོའི་བོད་ལ་ཡིན་ན་རྨོ་ལགས་འདྲ་གི་དཔེ་དེ་ཁོ་ར། འདི་བྱེད་མེད་པས། 怨天尤人ཞེ་ན་བྱེད་མེད་པས་ད། དཔེ་ས་སུ་ཟིག་མེད་པས། མོས་འོ་འདྲ་བྱས་སོང་། དང་པོ་ད་མོ་པང་གདན་ཡོད་པང་གདན་ད་ཕྱུ་པ་ཡོད་མ་རེད་མི་ཤེས། མོས་འོ་འདྲ་ཟ་ད་ཁོ་གཉིས་ཀྱིས་ང་འདྲ་བྱས་ན་ང་ཚོང་ཁང་འདི་མར་ག་འདྲ་ཟ་ཁང་མར་ག་འདྲ་བཙུགས་རེད་差评། ངས་འདྲ་ལབ་པས། 谷歌差评不是想给就给ལབ་པས། 你要给的话你要有证据ལབ་པས། 如果他们就算他们给了，你也有权撤销ལབ་པས། 因为有些人就是会恶意差评ལབ་པས། 你可以给，所以ངས་འདྲ་ལབ་པས། ད་རྒྱབ་དེ་རེད། ཁ་ལག་ད་དེ་ར་ངས་འདྲ་ལབ། ཁྱེད་ཁ་ལག་པར་རྒྱབ་ལབ། ཐོམ་ཅིག་མ་ལྟོས་ལབ་པས། ཁ་ལག་དེ་པར་རྒྱབ་རྒྱབ་ཚར་ར་གལ་སྲིད་མིས་差评སྤྲད་པ་ཆ་བཞག་ན་ད་ཨ་ནི་པར་རྒྱབ་上诉བྱ་ཡོད་རེད་ལབ་པས། 就是驳回那个ག་རེ་差评བྱ་ཡོད་རེད་ལབ་པས། ཁྱེད་ར་འོ་ངའི་ཁ་ལག་སྣང་དག་བཟོས་མེད། མི་དེ་གཉིས་གཉིས 故意找茬བྱེད་མཁན་རེད་ཤག་འོ་ཁ་ལག་དེ་གཙང་མའི་ཡུལ་ལ་ནི་སྣང་དག་མེད། ཁ་གཉིས་ཟས་ཟས་ཚར་བ་ད་ཨ་ནི་ཟ་གི་མེད་ཟེར། འོ་དེ་ཁྱེད་ར་ཡ་ལབ་ཡ་འོ་རེད། 这个没事ལབ་པས། གནས་ཚུལ་ཆུང་ཆུང་རེད་ལབ་པས། མ་རེད་པས། མོ་ནི་པས་ཁོ་ར་ཨ་འདྲ་གནམ་ཐིབས་པའི་སྣང་བ་ར་ཞིག་མེད་པས། འོ་འདི་བྱས་བྱས་དེ་གི་འོ་དེ་པར་རྒྱབ་ལབ་པས་དེ་ལས། དེ་ཨ་འདྲ་ཧང་སངས་བྱས་དེ་འདི་ག་རེ་འདི་འུ་ཐུག་བྱས་སྐད་ཆ་འདི་ཆོ་མེད་འདི་བཤད་པ་ལས་ནི་མ་རེད་པས། ཨ་ནི་མོ་འདྲ་བྱས་འོ་དེ་རེད་བྱ་就是མོ་འོ་མ་རེད་པས། ཨ་འདྲ་རེད་བྱ་就是就不是那种能扛的事的人། འོ་ནས་སྐད་ཆ་མོ་བྱས། ད་གནས་ཚུལ་ཨ་འདྲ་ཅིག་ག་མོ་འུ་ཐུག་འགྲོ་མེད་པས། ད་དེ་འུ་ཐུག་ཡ་ག་རེ་འོ་རེད། དངོས་གནས་ད་འོ་ནང་མི་བྱས་མོའི་ཟ་ཁང་ས་ས་བཙོང་རྒྱུ་རེད་ཤག་ད་ཟླ་བ་3ཙམ་ཞིག་ཕྱིན་མ་སོང་ས། ད་མོས་འདྲ་ཟིག་མེད་པས། མོ་སླེབས་བྱས་ལོ་10ཕྱིན་པ་རེད་ཟེར་ད། མོས་འདྲ་ཟེར 这种人没见过ཟིག་མེད་པས། ད་英国佬这种太多了། དངོས་གནས་ཡུ་ཁེ་གི་དབྱིན་ཇིའི་མི་འདྲ་ང་ཞེ་ན་ཁོ་མཐོང་མྱོང་ཡོད། 就欧洲里面屁事最多的就是那种英国佬。དངོས་གནས་ཁོ་ར་དབྱིན་ཇིའི་མི་རང་མེད་པས། 就是ཡུ་ཁེ་གི་འོ་དེ་ག་རེད། ལོན་ཏོན་དང་དེ་ག་དངོས་གནས་ཁོ་ར་རྙོག་དྲ་ཚ་པོ་ཞེ་ན་ཁོ་ར་ཡོད་རེད་ཁོང་ཚོ། ད་ང་ཚོང་རྒྱབ་མི་དང་འབྲེལ་འདྲིས་མང་པོ་ཞེ་དྲག་བྱེད་དགོས་མ་རེད། དེ་ལས་ངས་ཧ་གོ་གི་ཡོད། ད་མོས་མཐོང་མྱོང་མེད་ཟེར་གི། ང་ངས་འདྲ་ལབ་ཡོད། 这个很多的你没见过吗ལབ་པས། ང་དུ་བ་ཕ་ད་ག་ཁང་པ་འགྲོ་དུས་ལས་英国佬འདྲ 就是看他们那个语气就知道他们不是什么好人。འདི་ག་ལ་ཡང་མདོ་གནས་ཚུལ་འདི་བྱས་པ་ང་意外ག་གེ་མི་འདུག་བསམ་བྱུང་། ཨ་ནི་ད་ང་ཟ་ཁང་བཙུགས་མི་མང་པོ་འདི་ཐུག་འདྲ་མགྲོན་པོ་འདྲ་ཡར་མར་སླེབས་འདྲ་བྱེད་དགོས་མ་རེད། དེ་ལས་ཁོས་བྱེད་མགྱོགས་འདི་ང་དངོས་གནས་ཧང་གེ་བསམ་གི་མི་འདུག་དངོས་གནས་ཁོ་ར། བྱས་ཙང་强势ཚ་པོ་བྱས་བྱས་ཕར་ལབ་གི་མེད་པས། ཁྱེད་རང་སོང་འདྲ་我见得多了དངུལ་སྤྲོད་སྐད་不要想的是逃走。འོ་འདི་སོང་མེད། ད་མོ་ནི་ཧང་ར་ཅི་སང་ཕི་གེ་ཆོ་མེད་པ་གང་ཡང་མགྱོགས་ཡང་མགྱོགས་བྱས་ལབ་བསྡད་མེད་པས། 他怎么办怎么办ཟེར་ལབ་རེད། 报警ལབ་ར། ངས་报警ཟེར་དེ་དང་པོ་ངས་ལབ་རེད། ཁོ་བྱེད་ནུས་མི་འདུག་ཨ་འདྲ་ས་ངས་报警བྱེད་ལབ་པ་ཁོ་གཉིས་ཡིན་ལ་ཡ་ཁོ་ལབ་པ་ཁོ་འདྲ་ས་ག་རེ་བྱས་报警ལབ་ར་རང་ག་བྱེད་ས། ང་ག་རེ་བྱས་བྱས་རེད། 有问题的不是我 ལབ་པས། ཁྱེད་རང་རེད་ལབ་པས། You are the one who's having the problem right now ལབ་པས། So you have to, if you have a problem, you can call the fucking police, not me ལབ་པས། I don't have any problem with you ལབ་པས། ང་ཁྱེད་དང་རྩོད་རྒྱག་གི་མེད་ལབ་པས། རྩོད་རྒྱབ་མཁན་ཁྱེད་རང་རེད། ཁྱེད་རང་ཁ་ལག་ཞིམ་པོ་མི་འདུག་ཁྱེད་རང་དངུལ་སྤྲད་མེད་ཟེར་མཁན་ཁྱེད་རང་རེད་ལབ་པས། ཨ་ནི་ཁྱེད་རང་སྡུག་མི་འདུག 报警 བྱེད་ལབ་པས། ད་སྐད་ཆ་ཚིག་འདི་ལབ་རེད་པ། ཚིག་འདི་ལབ་རེད་པ། ཨ་མོ་དངངས་སྐྲག་ལངས། མོ་འདྲ་ཟེར། ཟིང་མེད་པས། གདོང་ད་རྒྱུག་གི་མེད་པས། ཨ་མོ་ཅོ་ཧྲུང་ནས། གདོང་བལྟས་མ་རེད་པས། མི་ས་འདི་ག་གེ་ཞི་ཡོད་མེད་དང་བློ་ཁོག་ཆུང་ལུས་ཡོད་མེད་ལམ་སང་ཧ་གོ་ཡིན། ད་མོ་ང་ལས་ལོ་10་གས་ཆེ་འདུག་ད་དངོས་གནས་ཁོ་རང་人生生活阅历་ཁོ་རང་མེད་མགྱོགས་འདྲ་མེད་པས། སྤུ་གུ་ཆུང་ཆུང་འདྲ་རིའི་ཁོག་ཐོག་ན་ནས་མར་ཐོན་ཙམ་འདྲ་བྱས། ཨ་ནི་འཛམ་གླིང་མཐོང་བ་དང་ཞི་མེད་པས། དངོས་གནས་ད་ཕྱི་རྒྱལ་ནང་ལོགས་ལ་ཡ་ཟང་ངེ་ཟིང་ངེ་སྟོབས་ན་འདི་ང་ནི་རྦད་དེ་ཞེད་སྣང་ཁོར་མཐོང་ཚར་བྱུང་། ལོ་2་མི་ཤི་བསྡད་ཡོད་མ་རེད། དེ་ལས་ཨ་ནི་ཨ་འདྲ་མཐོང་ར་ཨ་འདྲ་བྱེད་མེད་པས། ད 我没有说他这个行为可以被合理化， ཁོས་དེ་སྐྱོན་ཡོད་མ་རེད་ཟེར་གི་མེད། དེ་ལས་要碰到这种你就跟他硬刚。མགོ་སྐོར་སྒོ་ལྕགས་རྒྱག་མེད་པས། ངས་ང་མགོ་སྒོ་ལྕགས་རྒྱབ་འགྲོ་བྱེད་མེད་པས། ད་我就又在想 མི་ཚོང་རྒྱག་དགོས་ར་མི་ངས་ཨོ་ཁྱོད་གཉིས་གཉིས་དངུལ་མ་སྤྲད་འགྲོ་ཡ་ཡོད་མ་རེད་ལབ་བྱས་མགོ་མ་སྒོ་ལྕགས་རྒྱབ་སོང་། མི་ཚོང་རྒྱག་དགོས་ར་ཨ་འདྲ་བྱས་འགྲིག་མ་ར། 但是 མོ作为老板娘 མོ་དེ权利 ཡོད་རེད། འགྲོ་ཡ་ཡོད་མ་རེད་ད་ལབ། མགོ་དེ་མར་སྒོ་ལྕགས་རྒྱབ། 关门 ཚོ་དེ་མར་བྱས། ཨོ་དེ་དངུལ་སྤྲོད། དངུལ་མ་སྤྲད་ན་དོན་ཡ་ཡོད་མ་རེད། OK，POS机 དེ་མར་བྱས། 金额输入 བྱས། གདོང་ཁ་འཇལ་མེད་དུ་བྱས་དེ་དངུལ་སྤྲོད། དེ་མ་ཅིག་འགྲོ་ཡ་མ་རེད་ད། ཁ་ལག་ཁྱོད་ཚོས་ཟས་སོང་། ཁ་ལག་ཟས་མེད་ན་ད་གལ་ཡོད་མ་རེད། ཨོ་ཚེ་དེ་འདྲ་ནོར་བུ་དང་མི་ལས་ཕར་སྤྲད་ཡ་ཡོད་རེད། ཁ་ལག་དཀྲུག་དཀྲུག་གྲ་མ་ཞིག་བཏང་། ཁོང་ཚོ་ཟ་སྟངས་ཉམས་ཤིག་འདུག་དངོས་གནས་ཁོ་ར་དཀྲུག་དཀྲུག་གྲ་མ་ཞིག་བཏང་། འོ་དེ་ཞིམ་མི་འདུག་ལབ་མེད་པས། ཨ་རྒྱབ་ལོགས་ལ་སྒོར་མོ་200་ཁ་ལག་སྒོར་མོ་60་མི་སྤྲད་ཡོད་མ་རེད། དེ་ལས་ལས་ཨུ་ཚུགས་རྒྱབ་ཅིག་ཅིག་སྤྲད་ཡོང་གི་ཡོད་རེད་ད། དང་པོ་དེ་ཁོས་ཡིན་ལེའོ་ག་ལ་གཉིས་དངུལ་མི་སྤྲད་མེད། ག་ལ་ག་ཚད་རེད་ས། ཨ་ཕར་བཤད་ཚུར་བཤད་བརྒྱ་བཤད་སྟོང་བཤད། ཨ་ནི་ཁོས་མ་ཕོ་ཏོ་ཧྥུ་དེ་སྤྲད་འོ་ས། ཡུས་རེ་ཆོག་རེད་འདུག་ཁོ། རྒྱ་མོ་དེ་འདི་བྱེད་ཀྱི་མེད་པས། ང་མོ་རོགས་པ་བྱས་པ་ང་འགྱོད་པ་བཅས་སྐྱིད་མི་འདུག་ཨ་ཡ། འདྲེ་མར་ཤ་སྡུག་ཅག་འདྲེ་དང་འདྲེ་མི་ཁ་ཤས་སེམས་པ་ངན་པོ་འདྲ་ད་མོ་太弱了། འདྲེ་མེ་弱爆了 ཟེར་མེད་པས། ད་སྐྱོ་པོ་བྱས་ན་མེད་པས། འོ་འདྲེ་རེ་ཞིག་འདུག་མི་ཤེས་ཡ། འདྲེ་མ་གཏོགས་སྡུག་ཅག་འདྲེ་ད་ཅིག་རོགས་པ་བྱས་ན་འདྲེ་འགྱོད་པ་སྐྱེ་ཡ་འདྲེ། ཨ་ད་ང་མོ་རོགས་པ་མ་བྱས་ནས་འགྲིག་བུས་ས་འདྲེ་བསམ་ས་འདྲེ་མར་ཤ་འདྲེ་མར་ཤ་དེ་ལས་ད་སྐྲ་མདོག་འདི་ཀླད་ཀོར་ཆེན་འགྱོ་འདྲེ་མེད་པས། ཨ་ཡ། སེམས་མེད་པས། ཨ་རྒྱབ་ལོགས་དེ་ཡ་མོས་ང་འདྲ་འདུག་མེད་པས། ཨ་ང་ཨིན་ཇི་ཤེས་ཀྱི་ཡོད་མ་རེད། མི་ཤེས། ཨིན་ཇི་ཤེས་ན་ངས་ཁོ་རྒྱབ་ཕྱི་ལབ་ཚར་སོང་མེད། ཅོ་མ་ཧོ་ཕའོ་དེ་དེ་བྱིང་མེད་པས། ཨ་ད་ཡེས་ད་ནོ་ཤིང་གི་རུ་བ་ཨ་ཁྱེར་ཕི་ཁེ་ལང་དེ་འདུག་ཆོ་མེད་བྱས། ཨ་དེ་བ་རུ་ལ་ཡ་ད་ཁོས་ང་འདོད་ཡི་མ་རེད། ཁོས་ང་འདྲ་ཟ་མ་རེད། ཨ་རང་ད་འབྲེལ་བ་མེད་པ་རང་ཁ་བཙུམ་ད་ཟ་འདི་ཟིག་མེད་པས། ང་འདྲ་བྱས་བསྡད་དུས་ཨ་མོ་ཉལ་ས་འཇགས་ཡོང་མེད་པས། སྙིང་ར་འཇིགས་མེད་པས། དངོས་གནས་ཁོ་ར་མོ་ག་ལི་ག་ལི་དངོས་གནས་就是他那种ག་ལོག་ར་肢体语言ལོག་ར་ད། ང་རོགས་པ་ཅི་ད་ཟི་གོ་རེད། དང་པོ་ནས་ང་翻译བྱེད་རོགས་ཅི་ད་ཟ་ར་བ་མི་དེ་བྱས་པས་མ་ཚད་ཨ་མོ་ག་ལི་ག་ལི་ཉལ་ས་ཨ་འདྲ་སུས་འཇགས་ཡོང་མེད་པས། ཨ་སྙིང་འཇིགས་མེད་པས། 主播战斗力起码在1万以上ས། དངོས་གནས་ཁོ་ར་ང་འོ་དེ་བྱས་ན་ཡོད་རེད། ང་དངོས་གནས་བྱས་ན་ཡོད་རེད། ཨ་མི་ཅི་ད་ངའི་ཡོད་མ་རེད། ངའི་བསམ་པ་ད་ཕྱི་རྒྱལ་ལ་ཡང་འདུག་ལོ་སྟོབས་ན་འདི་བསྡད་རེད། ཟང་ངེ་ཟིང་ངེ་ཚང་མ་མཐོང་མྱོང་ཡོད་རེད་མ་རེད་པས། འདི་འདི་འདྲས་ཅིག་མཐོང་པ་ཧང་སང་ཡང་ཞིག་མིན་པས། ཨ་ནི་མོའི་ཁྱོ་ག་དེ་སླེབས་སོང་ང་རྒྱབ་ལོགས་ལ། མོའི་ཁྱོ་ག་དེ་ཉི་མ་དབྱིན་གོ་ཁོ་རང་ལོ་20་བསྡད་མྱོང་འདུག་འདི་ཟ་ང་མ་ཉིན་ཆེ་ཆེ། ཁོས་ཧ་གོ་འདུག་ཨ་མི། ཁོ་སླེབས་རྗེས་མོས་ལབ་སོང་ཨ། འདི་འདི་བྱས་པ་རེད་ས། ཁོ་ནི་མི་稀松平常། ཁོ་འདྲ་ས། ད་དེ་རང་ཧང་གར་སང་འདུག་ས། 这个就是他们的英国佬འདྲ་རེད་ས། རང་ཧང་སང་ཧང་གར་སང་འདུག་ས། དང་ཁོར་ཉན་འདྲ་ལབ་དེ་ཟར་བ་ལབ། དེ་དངོས་གནས་ཁོར་ཧང་སང་ཁྱེར་བ་མ་རེད། 我也见英国佬见的太多了འདི་མེད་པས། 无ག་ལོ་ར 无赖无赖འདྲ yes། ད་就能只能说无赖མ་རེད། 找茬青年འདྲ། ཨ་ཁོང་ཚོས་ལས། 中国人的心里拿捏ཞེད་སྣང་བྱེད་མེད་པས། 就因为我们在这也是属于外国人。ང་ཚོས་གལ་ཆེ་ནུས་མ་རེད་གསུངས་མེད་པས་ཡ། ག་རེ་བྱས་ནས་གལ་ཆེ་ནུས་མ་རེད། ག་རེ་བྱས་ནས་ལས་ག་ལོག་རེད་འདི་བྱེད་ནུས་མ་རེད། ཨ་ནི་ཅི་ད་ངས 报警 ཟེར་ནས་ལབ་མ་རེད། ཁོ་ཧང་སང་མེད་པས་ཏིག་ཙི། 他有就是什么都不敢。མོ་ཡང་ཧང་སང་ཁོ་ཡང་ཧང་སང་། ཨ་ནི་ངས་ཡིན་ནས་就是འདི་བྱས་པས། 这种会英语也没上用一步。ངས་བྱས་ནས་རེད་ཤག་འོ་དེ 他对不对། མོ་ཨིན་ཇི་ཤེས་མ་ཤེས་འདི་མ་རེད་ཤག་མོ་འདི་རེད་ཤག་བློ་ཁོག་དང་འདི་ག་ལོག་རེད། གཤིས་ཀ་འདི་དང་བློ་ཁོག་འདི་དང་འདི་གའི་ཚང་མ་འབྲེལ་བ་འདུག་མོ་སྐད་ཡིག་འདི་ཤེས་པ་ཆ་བཞག་ན་ད་ཏིག་ཙི་ཅིག་ལབ་ཐུབ་ཡོད་ཀྱི་རེད། དེ་ལས་འདི་རེད་ཤག་ཡག་མི་འདུག་有没有可能自己的食材不干净，心里有鬼噻？འདྲ་བྱེད་མདོག་ཁ་མ། ཁོ་ཚོ་བསམ་མདོག་མི་ཤེས་ནས་ཟ་ཁང་གསར་པ་རུ་འདི་བྱེད་མ། བྱེད་མདོག་ཁ་མ་དེ་ལས་ངས་100%ལབ་ཐུབ་མེད་ད། ང་我也跟他没有那么熟། འདི་རྒྱུ་ཅན་འདི་ཆེན་པོ་ཁྱོད་མ་ར། ཨ་ནི་མོས་ང་སྐད་ཆ་མགྱོགས་པོ་བཤད། ང་འགྲོ་རྩིས་བྱེད་དུས་就我已经给他发出那个信号了没། ད་ང་འགྲོ་རྩིས་བྱེད་ན་就是ང་差不多就走了那་བྱས་ལྟོས་པས་ད་དེ་དུབ་སོགས་ཀྱི་འདི་བྱས་ལྟོས་པས་ཡ་ཁྱི་འགྲོ་ཁྱི་འགྲོ་ཕྱིན་མེད་པས། མོས་འདུག་ང་ཕ་གིར་བཤད་བསྡད་མེད་པས། ཨ་ནི་ཨོ་ཁེ་བསམ་བྱུང་། ད་སྙིང་རྗེ་མོ་ལས་དེ་འཇུག་གོ་རེད། ཨ་ནི་སྒུག་སྒུག་རྩིས་བྱེད་མེད་པས། ཤི་ང་ལས་ལས་རླུང་ཞེ་ན་ལངས་མེད། ང་མོ་རླུང་ལངས་མེད། ད་མི་དེ་གཉིས་ཀས་ང་རླུང་ལངས་མེད་པས། ཟབ་གཏོང་ང་སོང་དེ་ཡིན། འོ་འདྲ་རེད། 土豆盖浇到了吗？ ང་འདི་ལྷག་མ་ཡོད། མདང་དགོང་ཁ་ལག་ལྷག་མ་冰箱ནང་ཡོད། ང་འདི་སུ་ནས་ཟ་འོ། འོ་ད་གནས་ཚུལ་འོ་དེ་རེད། མདང་དགོང་གནས་ཚུལ་རེ་ཞིག་ཁྱེད་རང་ཚོ་འགྲེལ་བཤད་བརྒྱབ་ན། འོ་དེ་བྱས་པ་རེད། ཁོ་ཁྱོ་ག་མོའི་ཁྱོ་ག་ག་རེ་གསུངས་སོང་ཟེར། མོའི་ཁྱོ་ག་འདྲ་ཟེར། དེ་ཧང་སང་གི་ཡོད་མ་རེད། འདྲ་བྱེད་རེད་ཟེར། ཅི་ན་ཐག་འདུག་ལ་ཟེར། ཁོ་ཡིན་གོ་ལ་རྒྱུ་དེ་ཉོ་འདུག་བ་མི། འདི་བྱས་ན་ཡོད་རེད་ཟེར། འདི་ལོ་ཆུང་ཆུང་འདྲ་གས་ད་ཁ་ལག་ལྔ་ཆག་པ་ལྔ་ཟས་ཟས་ཚར་བ་འབོར་ཤོར་ཚར་བ་ཅིག་དྲུག་རེད་ཟེར། ད་ཅོ་ཀ་མ་བུ་གྲའོ་ཁྲ་ཞེས་རང་ཁ་ལག་ཤིང་ཆེན་ཚར་མི་འདུག་རང་ཧྲི་ཚ་གཅིག་བྱས་ཤག་རང་ཁ་ལག་འདི་མ་འདྲ་བཟོས་བྱས་ཟེར། འདྲ་མ་ལབ་བྱས་དངོས་མེད་ག་བྱེད་ཡ་མ་ནི་ཟིག་མེད་པས། ད་འོ་འདི་འུ་ལ་ལ་ད་ཀྲག་ཁྲུང་འོ་འདི་ད་བྱས་ན་མཐོང་མྱོང་ཡོད་ཟེར། མོས་བས་འདི་ཁོ་རང་འདི་བྱེད་མེད་པས། མོ་སྙིང་རྗེ་ཞིག་མེད་པས་ད། གལ་སྲིད་སེམས་就是你就只有这个心态的话， ཁྱེད་རང་ཟ་ཁང་བཙུགས་ན་དངོས་གནས་ཁོ་ར་རྟག་པར་心态崩崩崩པ་དེ་མེད་པས། ཉི་མ་རྟག་པར་ཁོ་ར་སྐྱིད་པོ་ཅན་མེད་པ་བྱས་དེ་མེད་པས། 我在国外有这个人帮忙的话，会感动得哭死。 རེད་མ་རེད། རེད་མ་རེད། མི་འདུག་མོས་ང་ཡག་ཅོ་ཨ་ད་འདི་ག་གེ་ས་མ་རེད། ག་གེ་ས་མ་རེད། ཡིན་ནའི་ཡོད་མ་རེད་པས། ཡིན་ནའི་ཡོད་མ་རེད། མོས་ཁྱོ་ག་སླེབས་ད་འདྲ་ལབ་སོང་། འདྲ་ས། 幸亏有他心没死。 ང་གཅིག་པོ་ཡིན་ན་ད་དཔེ་བསགས་སོང་ས་འདྲ་ཟིག་མེད་པས། 那我就觉得啊， ཁྱེད་རང་ང་ཡག་ཅོ་当面致谢མ་བྱས་ནས་ལས། ངའི་རྣ་བ་ནང་ལ་ཡ། 就是你至少的懂得感恩འདྲ། བྱེད་མགྱོགས་མ་རེད་པས་ཡ། ང་ཁྱེད་བསམ་མི་བྱུང་། ང་མོ་ཡུལ་བཤད་པ་ཁྱེད་མེད། ངས་ཁྱེད་རང་རོགས་བྱས་པ་ས་འདི་ཁྱེད་ལབ་དགོས་མེད། 就应该先弄个先付费再就餐。 Yes。 དངོས་གནས་ད་ག་རང་ལབ་སྟངས་འགྲིག་སོང་། ད་ག་རང་ལབ་སྟངས་འགྲིག་སོང་། ག་རེ་ཡིན་ཟེར་ན། ཁ་སང་ང་ཁ་ལག་ཟ་འགྲོ་དུས་ངས་འདྲ་ལབ། ངས་མོ་འདྲ་ལབ། ཤི་ན་གི་བྱེད་མ་ལབ་ཡིན། ཨོ་ཨོ་ས་ཁ་ལག་ཟ་རྒྱུ་དགོས་དུས་ཙམ་པ་ནས། ས་མོ་དང་པོ་དགོང་དག་དངོས་གནས་འདྲ་མ་བྱས་ག་རེ་ན། ཨ་ནི་ད་མ་གཞི་ཕྱི་དྲགས་ཚར་བ་རེད། ཁོ་གཉིས་ཀས་གྲའོ་ཁྲ་བྱེད་དུས་ཙམ་པ་ཨ་ནི་དངུལ་ཁྱི་ཆུ་ལབ་ན་ཏག་ཏག་དེ་མ་རེད་པ། ཕྱི་དྲགས་ཚར་བ་རེད། 调研报告他难的名字呢。 དངོས་གནས་ང་གལ་སྲིད་མི་ཤེས་པའི་ཅིག་རོགས་པ་འདི་བྱས་ནས་ང་ལས་མིག་ཆུ་ཤོར་བ། དངོས་གནས་ཁོ་ར། ང་གལ་སྲིད་གནས་སྟངས་འདི་ཅིག་གང་ད་ང་གནས་སྟངས་འདི་གང་ལེན་མ་རེད། ག་རེ་ཟེར་ན་ངའི་རྒྱབ་རྩ་ཡོད་མ་རེད། ང་ར་སོ་སོ་རེད། ང་སུ་གང་ཅི་ལས་རེ་བ་རྒྱབ་ཅིག་ང་མིའི་རོགས་པ་བྱས་ཤོག་ཨ་བསམ་མྱོང་མེད། དངོས་གནས་ཁོ་ར། ད་ང་ཡོ་ཆེན་ང་ལི་བུ་ཚོང་ཤིང་ཚབ་ག་ཚད་ཡིན་མེད་ཐིག་ང་འདི་དུས་ཙམ་པ་ང་བྱས་ཙང་ལུས་ཡོ་དང་འདྲ་འགྲོ་དུས་ཡོད་མ་རེད། ང་ཅ་ལག་འཁྱེར་མ་ཐུབ་བྱས་བྱས་ཞེད་སྣང་ཉན་གི་མེད་པས། ང་འོ་དེ་དུས་ཙམ་པ་དངོས་གནས་ཁོ་ར་ང་བུ་གཅིག་གིས་རོགས་པ་བྱེད་མཁན་ཅིག་ཡོད་ན་ཨ་བསམ་པས། དེ་དུས་ཙམ་པ་གཅིག་གོ་就只有这种情况下། འདྲ་གནས་ཚུལ་འདྲ་མི་ཤེས་མི་ང་སུ་གང་ཅི་ལ་སྐྱབས་བཅོལ་ཡ་དང་རོགས་པ་བྱེད་ཆོག་ག་ཨ་ཅེས་བསམ་གི་འདུག་ད་ཅ་ལག་འཁྱེར་མ་ཐུབ་བྱས་དེ་མེད་པས། ཨ་ནི་འོ་དེ་དུས་དངོས་གནས་ཨ་ཙི་ང་དངོས་གནས་རོགས་པ་བྱེད་མཁན་ཅིག་ཡོད་ན་ཨ་བསམ་པས། མི་ཤེས་ཤེས་བཞིན་པའི་སྐབས་དུས་ནི་ང་མི་ང་རའི་རྒྱབ་ཆ་ང་ར་སོ་སོ་མེད་པས། ད་འདི་ག་དངོས་གནས་ཁོ་ར་ང་ཐབས་ཤེས་ཡོད་མ་རེད། ཀུམ་ཁྲ་ང་སྦྱོང་བརྡར་བྱས་ན་ལོ་20་ཙམ་བྱས་ནས་ལས་ང་འདོ་ཡ་གི་ཡ་ཡོད་ཀྱི་མ་རེད། འདྲ་ཤུགས་ཆེན་པོ་འདྲ་ཆགས་ཡོད་ཀྱི་མ། 所以我真的需要个拎包的工具人。 འོ་དེ། དེ་རེད་བྱ་མི་ཤེས་བཞིན་པས་ད་ཁྱེད་ཁྱེད་གོ་མི་འདུག་འོ་འདི་རེད། རེད། ངས་སང་ཉིན་ནང་སུ་ངའི་མོ་ཟ་ཆེ་སུ་ངས་ལབ་གོ་先付费再就餐ཟེར་དེ། རེད། དངོས་གནས་རེད། 帮忙拿东西的工具人呀，འོ་འདི་འོ་འདི། 那个时候可以雇人，然后给钱撒，对，但是那个又不是很麻烦嘛。 ང་འདྲ་རེད། 行李箱ནང་འདི་ཁྱི་ཨ་ནི་འདི་མེད་པས། 地铁དང་འདི་བསྡད་དུས་ཙམ་པ་ཡང་མ་ཁ་ཤས་ཀྱི་དུས་电梯མེད་མགྱོགས་འདི་ས་ཆ་འདྲ་ཡོད་རེད་པ། 不是欧洲所有地方都有电梯འདི། ཨ་ནི་འོ་འདི་དུས་ཙམ་པ་སོ་སོ་ཡག་ཞན་དཀའ་ལས་ཞན་ན་ཁང་པ་ད་དེ་ཡག་ཁྱི་པ། མི་འདི་མི་མང་ཆེ་གས་ཁ་ཤས་ཀྱི་དུས་རོགས་པ་བྱེད་རེད། ད་བུ་འདྲ་གས་རོགས་པ་བྱས་ན་བྱེད་རེད། ངས་ཁྱི་རོགས་བྱེད་དགོས་པས་ལབ་རེད། ཐ་ན་བུ་མོ་འདྲ་གས་རོགས་པ་བྱེད་རེད། འདྲ་མེད་白女འདྲ་གས་རོགས་པ་བྱས་བྱས་འདྲ་ཟིག་རེད། ངས་རང་ཁྱི་རོགས་བྱེད་ཟིག་རེད། སྟོབས་ཆེན་པོ་འདྲ་གས། མི་གཉིས་ཀས་ཁྱི་ན་མི་གཅིག་གས་ཁྱི་ན་དྲག་གོ་མ་རེད། འོ་འདི་ཞིག་ཏུ་感动བྱེད་ཀྱི། ཡག་པོ་ཞིག་མེད་པས། 买个机器人哈哈ཟེར། འོ་འདི་ཞིག་གོ་འདུག་དངོས་གནས་机器人ཞིག་གོ་འདུག་འོ་འདི་མི་ཤེས་ཤེས་བཞིན་པས་ད་ཁྱེད་ཀྱིས་གོ་མི་འདུག་འོ་དེ་རེད། ད་དང་པོ་གི་གནས་ཚུལ་གཙོ་བོ་ར་བྱས་ན། དང་པོ་ད་ལྟད་མོ་འཆམ་བྱས་ན་ཡོད་པ། ང་ཁ་པར་གློག་རྫོགས་སོང་མི་ཤེས་དངོས་གནས་ཁོ་ར། ངས་རྒྱག་རེས་སྐོར་རྒྱག་མེད་པས་ཁོ། རྒྱབ་དེ་དང་ང་མིག་ལོག་འཁོར་དེ་འུ་འཁོར་ཐུག་མེད་ཟབ་གཏོང་སང་མེད་པས། སྤྱོད་ཉིན་པ་འདྲ་འུ་ནི་འཁོར་ཀོན་ད། ཁོ་ཀྲུང་གོ་འགྲོ་དུས་ཙམ་པ་ག་རེ་བྱས་ན་གང་ཞིག་འདྲ་འཐེན་ཞེད་སྣང་འཐེན་གི་མེད་པས། རྒྱ་མི་འདྲ་གི་白人ཞེད་སྣང་འཐེན་ཅིག་མེད་པས། 就是像把皇帝འདྲ་供起ཡོད་པས་སོ། 我见的太多了。我这是供没着生病ཁོ། 然后他就觉得，就是亚洲人好欺负呗，或者他觉得中国人好欺负呗，哼。 གེམ་ལང་མེད་པས་འུ་ནས་ཁོ་ར་ཀོ་ར་བསྟན་འགྲོ། ངའི་སྒང་ལ་ད་རྐང་བྱས་དུང་དུ་ཟ་ཁང་ད་བཙུགས་འདི་བྱས་ཤིག་དང་འུ་ནས་མེ་མདའ་ཁོ་ར་མེ་མདའ་ཁོ་གྲ་སྒྲིག་བྱས་ཤིག་མེད་ཟ་ཁང་ནང་ལོགས་ལ་ཡ། ཁྱེད་ར་གཅིག་བྱེད་ད། ང་བུ་མོ་གཅིག་ཡིན། ང་སྐད་ཀྲན་ལི་ཡོད་ད། སྐད་ཀྲན་ལི། འོ་ནས། ཁྱེད་ར་10米以外，OK，有可能我瞄不准，是吧？ད་ཁྱེད་ར室内ཡོད་ན་འོ་ནས་ཁོ་ར། ཆུ་ཚོད་12དང་སྐར་མ་30། བུ་མེ་ཐི་ལེ་བེ་ལེ་བེ་ལེ་བེ། འོ་ད་གྲུ་མོ་འདིར་བྱ་པིའུ་པིའུ། ཡེས། མོས་འདྲ་ཟིག་མེད་པས། མོས་ཆོ་མེད་འདྲ་ཟིག་མེད་པས། 两个大老爷们儿ས་འདྲ་མེད། 他们就没有那个大老爷们儿的概念，或者有嘛这。你不要用那种中式思维去对他们有任何的评价，就是那种期待，他们不会满足你的。 གྱོང་མེད་ལང་མེད་པས་ཟབ་གཏོང་། མ་གཞི་ནས་འཕུར་བ་འདི་གང་ལ་ཡ། 来了来了ས། འོ་འདི་རེད། 我当时在想，为什么那个姐姐不被抢？哎，本来她性格都是很弱的，被抢，是吧？是吧？是吧？བྱས་ཙང་我当时想到了，哎，当我བསམ་བློ་འཁོར་བྱུང་ཨེ་འདྲ། གད་མོ། རེད་ཤག་མོའི་གཤིས་ཀ་འདྲ་རེད་ཤག་ཉམ་ཆུང་འདྲ་རེད་ཤག་མ་གཞི་ནས་ཉམ་ཆུང་འདྲ། ད་ཡིན་ན་ཕྱི་རྒྱལ་ལ་ཚོང་བརྒྱབ་ན་ཉམ་ཆུང་གི་ཡོང་གི་མ། དངོས་གནས་ཡོང་གི་མ། འདུག་ལོ་10ཙམ་འདྲ་བསྡད་པ་རེད། ད་མོ་རང་འདྲ་མེད་པས། ང་ལོ་དང་པོ་སླེབས་དུས་ལས་ང་གཤིས་ཀ་མོ་ལས་རུ་ངར་མེད་འགྲོ། དང་པོ་ཁོ་ར་ལོ་དང་པོ། མོ་རང་ནི་དངོས་གནས་ཁོ་ར་ཨ་ཙི་སང་མེད་པས། གྲོང་ཁྱེར་ཡ་རྒྱབ་ལོགས་ཆག་པོ་ཡོད་རེད། 没事，社会会教她的དངོས་གནས། 就是到了这个年纪还在学习མེད་པས། འདུག་སློབ་སྦྱོང་བྱས་བྱས་དེ་མེད་པས། སྙིང་རྗེ་མེད་པས། སྙིང་ག་ཅིག་པིའུ་པིའུ་ཅིང་གི་མ་ཅིང་མ་ཅིང་ཡོད་མ་ཅིང་ཡོད་མ། ང་ཁྱི་ཡ་འོ་རེད། ང་ན་ང་ཕྱི་ལོགས་ཁྱི་ཡ་འོ་མ་ད་ང་ནང་བཞག་བཞག་འོ་རེད། ང་ཁ་སང་ཧྥང་ལང་ཕོ་ཉོ་བ་འགྲོ་དུས་ཁོས་ང་མེ་མདའ་ཉོས་ས། དགོང་དག་གི་དེའི་ཚོང་ཁང་དེ་བཟོས་བསྡད་ཡོད་རེད། མེ་མདའ་བཙོང་ས་དེ། ཁོ་ཨ་འདྲ་ས་རང་མེ་མདའ་ཉོ་མེ་མདའ་ཉོ་ཨ་འདི་ཉོ་ཨ་འདི་གཉིས་ཆ་རེད་ས། རང་ག་གི་ཉོ་ཨ་ས། ང་བསམ་བཏང་མེད་པས། ཉན་འདྲ་ལ་བ། འདི་ང་ཕྱི་ལོགས་ཁྱི་ཡ་འོ་རེད་ལ་བ། ཕྱི་ལོགས་ཁྱི་ཡ་འོ་མ་རེད་བྱས་ཙང་རང་འོ་འདི་ནང་མི་བཞག་འོ་མ་རེད་ས། རང་ཕྱི་ལོགས་ཁྱི་ཉན་ཡིན་གཅིག་མིན་གཅིག 就是持枪证执照 གོ་རེད་མི་ཤེས་རང་ཁྱི་ཡ་འོ་མ་རེད་ད་ས་ང་། ཨོ་ཁེ་རེད་བ། ང་ཕྱི་ལོགས་ཁྱི་ཡ་མེད་ན་ང་ཕན་ཁར་ཐུག་རེད། ནང་ལ་ནི་སུ་ཉོ་ཡོད་ཉོ་ཡོད་རེད། 那真的是真理随处可见。哦，法国了是的，法国了是的，我俩俺的切什么呗，的哦，看来绵阳哥没呗，绵阳哥你住的，绵阳哥给俺住，绵阳哥给的去多少，苏不讲了。我那会儿快的去多少，Taylor是嘞，Taylor是嘞，的看来，看啥的名看啥，滋滋滋，这苏不这是打的呀的，看啥，的名看啥，加个名看啥。 ཨིན་ཇི་མིང་ཐེ་ལར་ཟེར་མ་རེད། འདི་མིང་ག་རེ་ཟ། གློག་བྱས། 电棒མ་རེད། 电棒མ་རེད། 电击枪，电击枪，yes yes yes，电击枪，电击枪，电击，yes，电击，电击，电击枪，yes。འོ་དེ་རེད། འོ་དེ་རེད། འོ་དེ་རེད། 电棒མ་རེད། 电棍ལས་མ་རེད། མ་རེད་མ་རེད། 电击枪རེད། 电击枪། འདི་བྱས། ཡིན་ནའི་ཁོ་ད་ལྟ་ཁྱོད་ཚོས་འདྲ་ཨ་རིའི་ལྟད་མོ་དང་འདྲ་ནང་ལོགས་ལ་ཡ་འདྲ་警察གིས་འཁྱེར་ཡག་ཞིག་འདུག་གས། 那个就是可以远程射击，远程ཟེར་ནས་འདྲ་ཁོ་ཕ་ཕ་ཕ་ཙི་བསྡད་ཡོད་ནས་ལས་ངས་འདྲ་ཐོག་རྒྱབ་རེད་པ། གློག་སྐུད་སོར་གྱི་ཁོའི་གཟུགས་པོའི་སྒང་ཕྱིན་བྱས་འདྲ་ཕྱིན་མེད་པས་ཕིའུ་ཐོར་བྱས་ཟིག་ཟིག་མེད་པས། འདྲ་མ་རེད་ད། འདྲ་མ་རེད་ད། འོ་ཤང་ང་དུས་དུས་ཙམ་པ་དགོས་ཡག་ཞིག་མི་འདུག་དགོས་སྙིང་བྲོ་ཡག་ཞིག་འོ་དེ་ཉོ་དགོས་བསམ་བྱུང་ཨ། འདྲ་ཕྱིན་པས་གཟུགས་པོའི་སྒང་ཐུག་རེད། ཅུ་གལ་སྲིད་ད་འདི་ཡིན་ན་འདི་འདྲས་བྱས། འདི་ཡིན་ན་འདི་ཡིན་གཅིག་མིན་གཅིག་གཟུགས་པོའི་སྒང་ཐུག་རེད། ཐུག་ན་མི་ཞིག་ཡོད་མ་རེད། བློ་རྒྱག་མ་རེད། ཡིན་ནའི་电击枪མང་ཆེ་ཡིན་ན་འདྲ་མ་རེད། ཐག་རིང་པོ་ཨོ་ཙི་ཡོད་ནས་ལས་འདྲ་ཕར་对准的话འདྲ་གཅིག་ཐོན་བྱས་ཟིག་ཟིག་ཟིག་མེད་པས། འོ་འདི་འདྲ་ཡོད་པ། ཡིན་ནའི་དུས་དུས་ཙམ་པ་ང་མེ་ཡང་ག་ཐེངས་དང་པོ་ཐུག་དུས་ཙམ་པ་མེ་ཡང་ག་གིས་འོ་དེ་འཁྱེར་ཤག་ང་འོ་དེ་གཟུགས་པོའི་སྒང་བཙུགས་ཡག་ཞིག་མེད། གཟུགས་པོའི་སྒང་བཙུགས་ཡག་ཞིག་ཛི་ས་འཁྱེར་འདུག་ཨ། ང་རྒན་མོས་ངའི་འདྲ་ལ་ཁྱེར་དེ་འཁྱེར་ཤག་ག་ཅི་ཉན་པ་ལ་བ། ངའི་འདྲ་ལ་ཁྱེད་རའི་བསམ་པ་ང་བུ་སོར་ད་འདྲ་མེད་པས། ད་མི་ལ་ངས་གོ་ཉན་འདྲ་རིགས་བསམ་བྱུང་ངས་ལབ་པས། ཁོ་འདྲ་ས་སྐད་ཆ་དྲང་པོ་བཤད་དགོས་བཤད་དགོས་ས། ང་དེ་དུས་རྒྱུན་ནས་འཁྱེར་ཡོད་ས། ག་རེ་ཡིན་ཟེར་ན་巴黎市中心འདུག་བ། ད་མེ་མདའ་འཁྱེར་མཁན་ཆག་པོ་ཡོད་རེད་ཡིན་ས། བྱས་ཙང་ང་འོ་དེ་ཞིག་གིས་ང་འོ་དེ་ཆེད་དུ་དེ་ཅིག་འཁྱེར་བ་ཡིན་ས། གཉིས་ནས་ཆ་བཞག་སོང་ན་ཁོ་ང་ཐེངས་དང་པོ་ཐུག་གོ་ར། 我的照片太完美了，他真的以为是那种 འདྲ་བུ་འདྲ་གི་བརྙས་བཀོད་བྱས་མ་ཁྲིད་ཁྲིད་ཚར་བ་ཨ་ནི་ག་རེ་报复བྱས་སོང་འདྲ་དང་འདྲ་མེད་པས། ད་ག་ན་བརྙས་བཀོད་སོར་དང་འདྲ་རྒྱ་རི་རྒྱ་སོར་དང་ཡང་མིན་ན་འོ་འདི་བྱས་ཤིན་པས། 太色枪，yes yes yes yes། འོ་དེ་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 འོ་དེ། འོ་དེ་མིང་འོ་དེ། འོ་འདི་བྱས་ངས་རིས་བསམ་བཅུག་བྱས་ཙང་འོ་དེ་ཁྱི་པི་ཡིན་ས། བརྙན་འཕྲིན་ལ་ཁྱེར་ཚོད་ལྟ་མྱོང་ཡོད་པས་ལ་ལྟ་མྱོང་ཡོད་ཞེ་ན་ཁོར་ནང་གི་འགྱོད་པ་བྱས་ན་སྐྱིད་ཤོས་ས། ཁོས་ཁོ་དང་ཁོའི་རོགས་པ་ཚོད་ཚོད་བལྟས་པ་ཟེར་ར་འོ་དེ་ཤུགས་ཆེ་ལོས་དོ། འགྱོད་པ་ཁོར་སྐྱིད་ཡག་ཞིག་མེད་པས། མཇུག་མ་ནས་འདི་གང་ཅི་བེད་སྤྱོད་བཏང་མེད་འདི། འདི་བ་ལ་ཡུ་བ་འདྲ་ཁྲུ་ཚ་བྱས་ཚར་རེད་བསམ་ཡག་འདྲ་མེད་པས་ད་འདྲ་བིར་ཚ་བྱས་མ་རིར་བ་ད་རྒྱ་ས་རྒྱ། དེ་ལས་འདི་ཤུགས་ཆེན་པོ་འདྲ་ཡོད་རེད་བསམ་བྱུང་འདི་ཤུགས་ཆེན་པོ་ཞེ་ན་འདུག་ས་ཁོས་འོ་དེ་ཁྱི་ཤ། 没有男朋友，没有男朋友，没有男朋友。Yes，我的是这样。男朋友不在身边吗？是不是？哦，没有男朋友。Yes, yes, yes。姐姐，你相信有水逆期吗？我最近有点背，不知道该怎么办。有水逆期，有水逆期。སྐད་ཆ་དྲང་པོ་བཤད། ངའི་དུས་ཡོད་མ་རེད། ཕན་ཐོགས་ཡོད་ན་མེད་ན་ཧ་མ་བྱུང་ཨ། ཐབས་ཤེས་འདྲ་ཡོད་དུས་ཙམ་ཡོད་མ་རེད། སྨོན་ལམ་མང་ཙམ་རྒྱབ་དང་ཟེར་ཡག་ཞིག་མེད་པས་ང་། ག་རེ་ཟེར་ན་འདི་རླུང་རྟ་ཆག་དུས་ཚོད་ཅིག་ལེན་ཐབས་ཤེས་བྱས་ཡོད་མ་རེད། སྨོན་ལམ་དང་འདྲ་མང་ཙམ་རྒྱབ། ཨ་ནི་ཞོགས་པ་སྔ་ཙམ་ཡར་ལངས་འདྲ་བྱེད་མེད་པས། ཉི་མ་མང་ཙམ་སྤྲོད་འདྲ་བྱེད་མེད་པས། འོ་འདི་བཟོ་བཞིན། ཐབས་ཤེས་ངའི་ཐབས་ཤེས་དེ་ཡིན་ན་རང་ཡིད་ཆེས་ཡོད་ན་མེད་ན་རང་ལྟ་ཡ་རེད། ཡང་ཁ་ཤས་ད་ལྟ་ཆོས་དང་འདྲ་ཡིད་ཆེས་གྱོང་འདྲ་མེད་ན་ནི་ན་མ་ལྟ། ཐབས་ཤེས་བཟོ་གི་མ་རེད། 姐，我是个在不认识人面前说I人，跟别人说错话撒，他们在意别人对我的看法，这个性格怎么改掉撒？ མི་འདྲ་མང་ལ་ཏུར་སོ། ག་འདྲ་བྱས་བྱས་འདྲ་བྱེད་དོ། ག་རེ་བྱས་བྱས་མིའི་བསམ་བློ་འཁོར་ཡོད། ག་རེ་བྱས་བྱས་མི་དང་འདྲ་གི་འདྲ་གང་བསམ་བློ་འདྲ་འཁོར་ཡོང་གི་དོ། མི་ལ་ཡ་ཕོ་རེད་བསམ་ཡ་དང་འདྲ་ག་རེ་བྱས་བྱས་བསམ་བློ་འཁོར་དོ། 就他想了又怎么样？ ཁོ་ཡང་འདྲ་བསམ་རང་གི་ད་ཅིག་བྱེད་སྟངས་རེ་ཞིག་ནོར་ཡ་དང་འདྲ་བྱས་ན་ཚང་མ་མི་རེད་པ། སངས་རྒྱས་མ་རེད་པ། རང་སོ་སོ་སོ་ལས་དང་ལེན་བྱེད་ཐུབ་མི་འདུག་རང་ད་ལྟ། ངས་ལ་སོ་སོ་ཡ་དང་ལེན་བྱས། འདི་བྱས་ཚར་བ་རེད་པ། ཨ་ནི། ཇི་ལྟར་མ་རེད་པས། 就是你连自己都没在意，就是没在意这个，没接纳，然后你还要想的是别人能接纳你，就是你不要帮着别人去欺负你自己，是明白？那会儿那么气，那么气。 རང་སོ་སོ་དང་ལེན་བྱེད་ད། སོ་སོ་སྣང་དག་འོ་མ་རེད། ཡག་པོ་བྱས་ན་ཡོད་རེད། མི་ཚང་མ་ཁོར་ཡུག་མ་འདྲ་རེད། 你不能满足所有人的期待། སུ་གང་ཅི། སུ་གང་ཅི། ཇི་ལྟར་ངས་ལས་ང་ཐད་གཏོང་བྱེད་དུས་ལས་མི་མང་པོ་འདྲ་སླེབས་ར། ངས་ལས་ཁོ་རང་ཚོ་ལབ་དགོས། ང་期待ག་གེ་བྱེད་མོ་འོ་ད། ང་བསྟོད་བསྔགས་སོར་ད་འདྲ་རྒྱབ་ཅི་འདྲ་ཁྱེད་བཏང་ཡ་ད་འདྲ་བྱེད་མོ། ག་རེ་ཟེར་ན་ང་དཔུང་པའི་སྒང་ལ་ཤུགས་ཆེན་པོ་འདྲ་ཁྱོག་སོ་མ་རེད། ང་རའི་མི་དཀྱུས་མ་ཅིག་ཡིན། 我不想负责任，我不想为你的期待负责任，我凭什么？为什么呢？ ཨ་ཡ་ཨ་འདྲ་སེམས་མེད་པས། དང་པོ་དེ་ཨོ་ང་ནི་མོ་རང་མགྱོགས་ཡོད་རེད་བསམ་བྱུང་། ང་ནི་མོ་རང་ཡག་པོ་མགྱོགས་ཡོད་རེད་ད། འདྲ་སྤྱང་པོ་མགྱོགས་ཡོད་རེད་ད། སློབ་སྦྱོང་ཡག་པོ་མགྱོགས་ཡོད་རེད་ད། འདི་མགྱོགས་ཡོད་རེད་བསམ། ད་ནི་ད་དུ་ཞེ་དྲག་མི་འདུག 到底是谁的错？不是你，你的期待值有误差吗？ སོ་སོའི་ནོར་འཁྲུལ་མ་རེད་པས། འདི་གང་ལ་ཚུད་ཡོད་མེད་པས་ཡང་། ངས་ནི་རང་མགྱོགས་ཡོད་རེད་བསམ། 那我为什么要在意你呢？ མ་རེད། ཏུར་ཚོགས་སོ་སོ་དང་ལེན་བྱེད་ཤིག་ངས་ལ་ཡ། དངོས་གནས་ཁོ་ར། ཚང་མ་ལོག་ལ་ཟུག་འདི་ན་ལོག་ལ་ཡ། མོ་རང་སྐད་ཆ་དྲི་མཁན་དེ་མོ་རང་ཡིན་གྱི་རེད། ད་མི་དྲི་མཁན་འདྲ་ལས་ཡོད་ཀྱི་རེད། ཤི་ག་འདྲ་བྱེད་རྒྱུ་དེ། སོ་སོ་ངོ་ཤེས་པ་བྱས། སོ་སོ་དང་ལེན་བྱས། མི་དང་ལེན་བྱས་མ་བྱས་རང་དང་འབྲེལ་བ་གང་བྱས་ཡོད་མ་རེད། མི་ག་རེ་བསམ་རང་དང་འབྲེལ་བ་གང་བྱས་མ། 这个不是你能控制的། དང་པོ་ཁོ་ནས། འདྲ་བསམ་གྱི་དེ་ནི་དཀའ་ལས་ཚ་པོ་ག་ཚད། ཏུར་ཚོགས་ཡིན་གཅིག་མིན་གཅིག 然后自己越来越 བྱས་ཙང་། ངས་དེའི་ནང་ལོགས་བྱེད་མགྱོགས་焦虑བྱེད་མགྱོགས་འདྲ་འདི་གའི་མི་ཚང་མ་ལོག་མ་ཐོན་ཤོག་ཨ། སྡུག་ཅག 焦虑བྱེད་མཁན་འདི་གའི། དངོས་གནས་ཁོ་ར། མ་གཞི་ཁག་མི་འདུག་ཁྱུང་ཡིན་བརྩི་ཡ་མི་འདུག་ང་ད་རང་ཞོགས་ཀས་ཡ་གཉིད་སད་དང་ཁྱུང་ཡིན་ཞིག་ད། ཡ་ཁ་ཅེ་པ། གཉིད་སད་དང་ཡ་ཁ་ཅེ་ཆེ་ཅེ་ཅིག་བལྟས་པ། འོ་ཡ་ཐད་གཏོང་བྱེད་མཁན་ཞིག་འདུག་དངོས་གནས་ཁོ་ར་ད་ག་མོ་རང་མིང་ལབ་གི་མེད་ད། ང་སྡོད་ཁོ་ར་མ་བྱུང་། མོ་རང་སྐད་ཆ་ཆ་ཚང་མགོ་ནས་རྐུབ་འདུག་རླུང་འཁོར་ལངས་མེད་ད། ང་ཆ་ཚང་ཞིག་ལ་ལྟ་ནུས་མ་བྱུང་། དངོས་གནས་སྙིང་རླུང་ལངས་བྱས་པ། སྙིང་འཁོར་མ་དོན་འགྲོ་ཕྱིན་མེད་པས། རླུང་ཨ་འདྲས་ལངས་མེད་པས། འུ་ཐུག་མེད་པས། 而且他是那种有影响力的人། མོ་རང་ལྟ་མཁན་ཞེད་སྣང་མེད་པས། ད་མོ་རང་སོ་སོ་ཅ་ལག་བཙོང་མཁན་བཙོང་ཡག་ཆེད་དུ་རེད་པ། ད་དེ་ང་རྒྱུས་མེད། ང་ད་འབྲེལ་བ་གང་བྱེད་མི་འདུག་མོ་རང་ཅ་ལག་ག་རེ་བཙོང་གི་ཡོད་ན་ག་རེ་བྱེད་ཡོད་ན་མོ་རང་གིས་མི་ལ་ཨ་འདྲས་ལབ་མེད་པས། ད་མི་གཅིག་གིས་ད་ད་ལྟའི་སོ་རེ་རེ་ཁྱོད་རང་ཚོ་ང་སྐད་ཆ་དྲིས་མེད་པས། ཨ་འདྲས་བྱས་ན་ག་འདྲས་བྱེད་ག་ས་འདྲས་ལབ་མེད་པས། མི་ཨ་འདྲས་ལབ་དྲག་འདུག་ག་མོ་རང་ལ་ཡ། ལབ་དྲག་ཟེར་ལབ་སོང་ང་མི། ང་ཨ་འདྲས་དགའ་རོགས་ཀྱིས་ཨ་འདྲས་བྱས་སོང་། ང་མིག་ཆུ་བྱས་ན་བཏང་གི། སེམས་པ་བྱས་ན་སྐྱོ་གི། ང་ད་དགའ་རོགས་མཉམ་དུ་འཕྲོད་སོང་ཟེར་ངས་ཨ་འདྲས་མེད། ད་སྐད་ཆ་འོ་འདྲས་སོར་བཤད་འདུག་ག་མི། འོ་ཆེད་དུ་མོ་རང་གིས་ག་ལབ་དགོས་ཐི། མོ་རང་གིས་ག་ལབ་དུས་མོ་རང་གིས་ཨ་འདྲས་ཟ། 那你有没有想一下，男的为什么不喜欢你？你有没有想过？ རང་སོ་སོས་བསམ་བཏང་མྱོང་ཡོད་པས། ག་རེ་བྱས་བྱས་བུས་རང་ལ་དགའ་པོ་བྱེད་ཀྱི་ཡོད་མ་རེད་པས། ག་རེ་བྱས་བྱས་བུས་རང་ལ་ཨ་འདྲས་སེམས་སྡུག་བཏང་བཅུག་ཡོད་རེད་པས། 你有没有考虑？ ཨ་འདྲས་ཟེར་མེད། 你有没有反思自己 ཟེར་མེད་པས། 我不知道他卖的什么东西，我真的不知道，ང་ཧ་གོ་མ་བྱུང་། མོ་རང་བཙོང་ཡ་སྤུ་དར་ཡ་ས་འདྲ་བཙོང་གི་མེད་འགྲོ། ཡང་དྲི་ཞིམ་གི་ཆུ་སོགས་འདྲ་བཙོང་གི་མེད་འགྲོ། འདྲ་གང་ག་རེ་བཙོང་གི་ཡོད་ན། མོ་རང་གིས་འདྲ་ཟ། 你有没有闻一下你自己香不香？你有没有看一下 རང་གི་སྤུ་དང་དེ་ག་གཙང་མ་དར་འདུག་པས། རང་འོག་གི་སྤུ་དེ་ག་འདྲ་བྱས་སྐྲ་མའོ་བྱས་བྱས་བསྡད་འདུག་པས། I was like, bro, like seriously, དངོས་གནས་དངོས་གནས་རང་འདྲ་ལབ་ཉན་པས། 就是你真的要没有这么底线 བྱས་བྱས་རང་ཅ་ལག་བཙོང་མཁན་ཡིན་ན། ང་ལས་དྲི་ཞིམ་ཆུ་བཙོང་གི་ཡོད། 但是我从来没有说过 དངོས་གནས་ཁོ་རང་རང་དྲི་ཞིམ་ཆུ་དེ་འཁྱེར་བྱས་བུ་ལ་ཡ་ཡོད་མ་རེད་པས། approach བྱས་རང་བུ་ལ་ཡ་讨好བྱས་ཨ་འདྲ། ང་དངོས་གནས་སེམས་སྐྱོ་གི་མེད་པས། ག་རེ་ཡིན་ཟེར་ན་རང་སོ་སོ་དངུལ་སོ་སོའི་ག་རེ་དེ་སྦ་ཁུག་ཅིག་སྦོག་སྦོག་ར་ཅིག་དང་མཐུག་པོ་ར་ཅིག་བཟོ་མཁན་ཡིན་ན་གལ་གལ་ཡོད་མ་རེད། གལ་གལ་ཡོད་མ་རེད། 你的吃相至少好看一点 མ་རེད་པས། མི་ཚང་མ་ལོ་དངུལ་སང་ཉིན་འགྲོ་གི་ཡོད་རེད། མི་ཚང་མ་ལོ་དངུལ་སང་ཉིན་འགྲོ་གི་ཡོད་རེད། ཡིན་ནའི་ལས་རང་你吃相不要这样子。དངོས་གནས་རང་གི་ཡོད་མ་རེད། རང་གི་དངུལ་དེ་གས་རང་གི་你的那些资本 རང་སྤོ་སྤོ་ནང་གི་དངུལ་དེ་གས 就是为了就是你把所有女生贬低，然后拿过来的钱。 དངོས་གནས་ཁོ་རང་ཨ་འདྲ་ཟེར་མས། 你有没有闻过你身上那种སིབ་དྲི？你有没有闻过你身上那种乳气？所以 ཨ་ནི་བུས་འདི་བྱེད་ཀྱི་རེད་ཟེར་མེད་པས། བུས་རང་ག་མེད་ད་བུས་རང་分手བྱེད་ཀྱི་རེད་ཟེར་འདྲ་མེད་པས། I was like, bro. ང་དངོས་གནས་མིག་ཆུ་ཤོར་མེད་པས། ཨ་འདྲ་སྐད་ཆ་འདྲ་གོ་ན་ག་རེ་ཡིན་ཟེར་ན་འདིའི་ནང་ལོགས་ལ་ལོ་18 19 20 ད་ལྟ 有些人的三观都没有好好的建立起来。 ཨ་ནི་མི་ཁ་ཤས་བུ་མོ་ལོ་ཆེན་པོ་ཡིན་ནའི་ལི་ལས་གྲོང་གསེབ་དུ་བ་དེ་ཤེས་སྤྱོད་ཡོན་ཏན་མེད་མཁན་མི་ཆགས་པོ་ཡོད་རེད། ད་རང་གིས་ཨ་འདྲ་ལབ་ན། ད་འདི་ང་དང་འབྲེལ་བ་ཅི་ཡོད་མ་རེད། དངོས་གནས་ང་དང་འབྲེལ་བ་ཡོད་མ་རེད། ཉོ་མཁན་མི་གཞན་པ་རེད། བཙོང་མཁན་མི་གཞན་པ་རེད། ང་དང་འབྲེལ་བ་ཡོད་མ་རེད། ཡིན་ནའི་ང་ག་རེ་གང་སེམས་པ་ཐུག་ད་ང་ཚོ་བོད་རིགས་ཀྱི་དངོས་གནས་ཁོ་ར་རྩ་བ་འདི་བསམ་བཏང་ན། དངོས་གནས་བསམ་བློ་འདུག་ཚད་གཅིག་གིས་གཅིག་བསྒྱུར་གཅིག་གིས་གཅིག་བསྒྱུར། ཨ་ནི་སྤུ་གུ་ལོ་ཆུང་གི་དེ་གས་བསམ་བློ་ཚང་མ་དཀྲུག་དཀྲུག་བཏང་མེད་པས། ཡག་པོ་ག་རེ་འདུག་དངོས་གནས་ཁོ་ར། རང་ལ་མི་ཞིག་ཕན་ཐོགས་ཡོད་མ་རེད། 这个整件事情从头到尾 རང་གི་སྦ་ཁུག་དེ་ཡར་ཁེངས་ཀྱི་ཡོད་རེད། མི་ཞིག་སུ་གང་ཅིག་ལ་ཕན་ཐོགས་ཡོད་མ་རེད། དེ་བས་ཀྱང་མིའི་བསམ་བློ་མེད་པས། མིའི་བསམ་བློ་འགྱུར་བ་བཏང་མེད་པས། ང་སྙིང་རྗེ་མེད་པས། ང་དངོས་གནས་ཁོ་རང་ང་འོ་མོ་རང་མཐོང་བྱུང་བ་མི། ཨ་ནི་ང་རང་ཚོ་རྒྱུན་ཐད་གཏོང་བྱེད་ཀྱི་ཡོད་རེད་པ། མི་ཐད་གཏོང་བྱེད་ཀྱི་ཐད་གཏོང་བྱེད་ཀྱི་ཡོད་རེད་པ། ཨ་ནི་མོ་རང་གིས་ཨ་འདྲ་ཟེར་མེད་པས། ཨ་འདྲ་ནི་ལབ་མཁན་ཨ་ཡོད་ན་བསམ་མེད་པས། ད་ང་སྐད་ཆ་དྲང་པོ་བཤད། ང་ཆ་ཐོག་ཆུ་བའི་ཡི་གེ་ཞིག་མ་这个是一个小事 ཨ་འདྲ་སྒྲུང་ད་དུས་རྒྱུན་ང་སྒྲུང་མིན་ན་སྒྲུང་རིང་པོ་སྐྱོར་ཡོད་ར། ཆུ་ཚོད་2་ཙམ་ཅིག་ཅིག་མ་ཉན་ན་མི་ཞིག་ང་མི་ལབ་ན་བསམ་གྱི་མི་འདུག་ད་ཡིན་ནའི་མོ་རང་གི་གནས་ཚུལ་དེ་མོ་རང་ཞིབ་པས་བཤད་བསྡད་ཤག་དང་པོ་དེ་མི་གཅིག་སླེབས་བྱས་འོ་འདྲ་ལབ་སོང་ཨ། དགའ་རོགས་ས་ཅིག་གས་འདི་མེད་ཆ་ནི་འདི་མེད་པས་分手了伤心ཟེར་ཡ་འདྲ་མེད་པས། ད་ངས་དེ་ན་ལས་ལབ་མཁན་ཡོད་ར་པ་མི་འོ་འདི། 就是不会说 རང་སོ་སོའི་སྐྱོན་འཚོལ་མྱོང་ཡོད་པས། རང་སོ་སོ་དྲི་མ་ཞིམ་པོ་འདུག་པས། རང་ངའི་དྲི་ཞིམ་ཆུ་བེད་སྤྱོད་བཏང་པས། རང་ག་རེ་ག་རེ་སྤུ་ས་ཅིག་དར་པས་ཟེར་ཡ་འདྲ་མེད་པས། I was like, bro. ད་གལ་ཡོད་མ་རེད། རང་གལ་སྲིད་ཡོད་མ་རེད། 你是个无名小辈 གལ་ཡོད་མ་རེད། གཙོ་བོ་རླུང་ག་བ་ག་བ་ལངས་ཀྱི་རེད་ཟེར་ན། གཙོ་བོ་རླུང་ག་བ་ལངས་འདུག་ཟེར་ན། 他是有影响力的人。 མི་ཚང་མས་མོ་རང་ལ་མིག་དཔེ་བལྟས་བྱས་བྱས་ལས་ཀ་བྱེད་མཁན་ཆགས་པ་འདུག་ང་འོ་དེ་ང་ཏིག་ཙི་ཅིག་ཧང་སང་གི་མེད་པས། ག་རེ་བྱས་བྱས་སང་གི་མེད་པས། ག་རེ་བྱས་བྱས་རང་རང་བྱས་ཙང་ཕར་བསམ་དང་ཚུར་བསམ་དང་དངོས་གནས་ཁོ་རང་谁想直播谁都可以直播，就所有人都可以直播。门槛刚建没བྱས་བྱས་དེ་མེད་པས། Bro, I was like, དངོས་གནས་ཡག་པོ་མི་འདུག་དངོས་གནས་ཡག་པོ་མི་འདུག་དུས་རྒྱུན་གྱི་སྐད་ཆ་ཆོ་མེད་དང་འདི་བཤད་མཁན་ཡིན་ན་གལ་གལ་ཡོད་མ་རེད། ད་སྐད་ཆ་འདྲ་བཤད་ན་དངོས་གནས་ཁོ་རང་རང་མི་དགའ་མ་བྱས་就是讨好 བྱས་ན་བྱེད་མེད་པས་མི་ལ་ཡང་། གང་ལ་ཡང་ང་དེ་སྔོན་ནས་ལབ་མྱོང་འདྲ་ཡོད། ང་分手བྱས་སོང་ག་ཅེ་ག་ར་གར་ས་忘不掉他 འདྲ་བྱེད་མཁན་ས་འདྲ་དང་分手བྱས་སོང་ག་ 这个都是证明你接纳你自己。 སོ་སོས་སོ་སོ་བརྩི་འཇོག་བྱེད་ད། རང་མི་ཕ་གིའི་ཆེད་དུ་རང་དྲི་མ་ཞིམ་པོ་ག་ཚད་མོ་ག་ཚད་གཏོར་ནས་ཡོད་མ་རེད་པས། རང་སོ་སོས་སོ་བརྩི་འཇོག་མ་བྱས་ན་མི་དེ་མི་ན་རང་གད་སྙིགས་མི་ཞིག་མ་རེད། གོང་ཆེན་པོ་ག་ཚད་མོ་ག་ཚད་ཡར་བྱུང་ནས་ལས། 女孩一定要有尊严。 དངོས་གནས་ཁོ་རང་། དངོས་གནས་ཁོ་རང་རང་སོ་སོས་སོ་སོ་བརྩི་འཇོག་མ་བྱས་ན་དངོས་གནས་བརྩི་འཇོག་བྱེད་མཁན་ཡོད་མ། 好无理 བྱས་ན་ང་ལས་འོ་ད་དེང་གི་འོ་འདྲ་བྱུང་། རྒྱབ་ཅིང་ཉུག་གུ་མེད་པས། ལྟ་ཉན་ལས་ཨོ་སུ་འདུག་མོ་རང་འདི་ནང་ལས། དེ་འདྲ་བྱས་སོ་སོ་སོ་ཅ་ལག་བཙོང་ན་ང་ཅ་ལག་བཙོང་དེ་ང་ག་གེ་ལ་མེད། ང་ད་འགྲོ་མ་ང་ལས་ཅ་ལག་བཙོང་གོ་རེད། ང་རང་དྲི་ཞིམ་ཆུ་དང་འདྲ་བཙོང་གོ་རེད། ཨ་ནི། མི་ལ་ཡ། 就是拜高踩低 བྱེད་མེད་པས། ཕོ་ཅོག་དེ་PUA་བྱེད་མཁན་འདྲ་མེད་པས། ད་དངོས་གནས་ཁོ་རང་ཕོ་ཅོག་དེ་སྡུག་པོ་ཅིག་ལབ། འོ་དེ་རང་དེ་འདང་གི་མི་འདུག་ཨ། འོ་དེ་རང་དེ། འོ་རང་དེ་གང་ལ་ཡ་དེ་འདང་གི་མི་འདུག་ཨ། འོ་ད་ཨ་ནི་དེ་ཇུ། ངས་དེ་བེད་སྤྱོད་བཏང་། ངས་དེ་ཡག་པོ་དེ་ཡོད་རེད། ཕིག་ཕིག་ཡོད། རང་དེ་འདང་གི་མི་འདུག་ཨ། རང་འོ་འདི་ཅི། ཟིན་མེད་པས། ཨ་ནི་མི་ཡིས་རང་དགའ་མ་བྱེད་ཡ་རྒྱུ་མཚན་གཙོ་བོ་དེ་བྱས་ན་你有没有反思过你自己 རང་སྐྱོན་ཡོད་རེད། Bro, I was like, ཡག་མི་འདུག་ཧ་གོ་མ། ཧ་གོ་མ། ཧ་གོ་མ། ཁྱོད་ཚོ་ཧ་གོ་མ། ཁྱོད་ཚོ་ཧ་གོ་མ། ཧ་གོ་མ་རེད། འདི་ང་ལབ་ན་有点像我是针对他。ང་མི་དེ་རྒྱུས་མངའ་ཅི་ཡང་མེད། ང་མོ་རང་གི་བརྙན་ཐུང་གོ་ནས་རྐུབ་ཏོ་ཡང་我没有办法评价他这个人，但根据他说的这个内容，我觉得这个是非常不对的一个东西。ང་མོ་རང་གི་ཁ་ནས་སྐད་ཆ་ཉོ་དེ་ཅི་འདོན་མི་སོང་ས་ཞིག་མེད་ད། སྐད་ཆ་དེ། ང་མོ་རང་མི་དེ་ངོ་ཤེས་ཀྱི་མེད། འདོད་མ་གོ་འདོད་ད་འདྲ་ཅིག་དགའ་མ་དགའ་ད་འདྲ་ག་གེ་མེད། ད་སྐད་ཆ་དེ་མི་འཕྲོ་བརླག་བཏང་ཡག་ཞིག་མེད་པས། མི་ལ་གནོད་སྐྱེལ་ཡག་སྐད་ཆ་འདྲ་བཤད་འདུག་ཨ་བསམ་བྱུང་དེ། 香水收到了，味道100%撒。不要打听江湖上的事情噻，真的。哎呦，后面自动关机了，担心死了，对你没有怎么样。当然来晚了，来晚了。冰红茶气炸死。中仓线上，སྐད་ཆ་མི་སོང་། ང་སྐད་ཆ་མི་སོང་། ངས་འདི་བྱ་ག་ཕྱིན། ངས་དངུལ་སྤྲོད་དངུལ་སྤྲོད་ལབ་ག་ཕྱིན། མི་ཀ་ཀ་བྱ་ག་བྱས་ཕི་གས། ཁོས་གར་ས་གཅིག་བྱས་གཅིག་བྱས་གཅིག་བྱས་པ་དངུལ་སྒོར་མོ་200ཁ་ལག་ལ་ཡ་ཁོས་དངུལ་སྒོར་མོ་60སྤྲད་སོང་། ད་གར་ས་ཕྱིན་སོང་། འགྲོ་དུས་ཙམ་པ་ངས་ཀ་ཆག་བྱས་པ་རེད། ད་ག་རེད། ཉམས་ཞིག་མེད་དེ་ནི་ཕན་མ་ཐོགས་བྱས་ཕི་གའི་ནང་ལོགས་བསྡད་དེ་གི། 希望像你一样有的再多，再能再多一些。哎，ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། 但我不希望我有多大的影响力。ག་རེ་ཟེར་ན། ང་ཡོད་མ་རེད་པས། ཁྱེད་རང་ཚོ་ད་ལྟ་མཐོང་ཡག་ང་ཞིག་མི་འདུག་གས། ངའི་འཚོ་བ་ནང་ལོགས་ཀྱི་10%མི་ཞིག་མཐོང་གི་ཡོད་ཀྱི་མ་རེད། ད་20%ཙམ་ཞིག་ད། ལྷག་མ་80%ཡོད་མ་རེད་པས། ངས་ཁྱེད་རང་ཚོ་ལབ་ཡག་ཡོད་མ་རེད། དངོས་གནས་ཁོ་ལབ་ཡག་ཡོད་མ་རེད། ད་འོ་དེ་ཡིན་དུས་ཙམ་པ་ཡོད་མ་རེད་པས། མི་ཁ་ཤས་ཀྱིས་ངས་འདྲ་ངས་བྱ་ཐུབ་པ་དེ་འདི་མི་ཞོག་མ་རེད་ཡ་བསམ་གྱི་ཡོད་ཀྱི་རེད། ཡང་མི་ཁ་ཤས་ཀྱིས་ང་འདྲ་ཞིག་འདུག་ང་ཕི་འདྲ་ཞིག་འདུག་བསམ་ཡག་ཞིག་མེད་པས། འདྲ་བསམ་གྱི་ཡོད་ཀྱི་རེད། དེ་ལས་ཡག་པའི་ཆ་ཡིན་ནའི་རེད། སྡུག་པའི་ཆ་ཡིན་ནའི་རེད། ད་我不希望任何人对我有任何期待。དངོས་གནས། ང་འགན་འདྲ་འཁྱེར་ཐུབ་ས་མ་རེད་ཤག་ང་དངོས་གནས་འགན་འདྲ་འཁྱེར་ཐུབ་ས་མ་རེད་ཤག་ང་མི་ལ་སློབ་གསོ་རྒྱབ་ཡག་དང་མི་ལ་ཡང་འདྲ་རོགས་པ་བྱེད་ཐུབ་ན་ཏུ་རུ་ཚོ་ཉིན་འདི་ན་ཡོང་རང་ག་རེ་སེམས་པ་སྐྱིད་མི་འདུག་ནང་མི་དང་རྩེད་ཤོག་སོ། དགའ་རོགས་དང་རྩེད་ཤོག་སོ། ག་རེ་སྤུ་གུ་ས་ཅིག་སྤུ་གུ་དང་རྩེད་ཤོག་སོ། ག་རེ་ལབ་ནའི་ལབ་ཡོད་མ་རེད། 我只会，我能做的只有倾听。ངས་ང་རང་སོ་སོས་བྱས་ན་འདི་འདྲ་བྱས་ན་ཡག་པོ་འདུག་ཟེར། ངས་ཁྱེད་རང་建议མི་སྤྲད་ཡོད་མ་རེད། ངས་ཁྱེད་རང་ལ་ཁྱེད་རང་འགྲིག་གི་མི་འདུག་རང་ནོར་ཤག་ཕ་གི་ནོར་ཤག་རང་ཨ་འདྲ་བྱས་དབང་ཆ་སྤྲད་ཡོད་མ་རེད། ངས་ཁ་ནས་སྐད་ཆ་དེ་དོན་པ་ཆ་བཞག་ན་ཡོད་མ་རེད། རང་ཡིད་ཆེས་ཁྱོན་ནས་མ་བྱེད་རོགས་བྱེད། ག་རེ་ཟེར་ན་ང་རང་མི་འཁོར། ང་ཉི་མ་གཅིག་རང་མཉམ་དུ་བསྡད་མྱོང་ཡོད་མ་རེད། ངས་སྐད་ཆ་དེ་ཡིད་ཆེས་མ་གནང་རོགས་བྱེད། དངོས་གནས། ང་ཁ་ཤས་འདུག་འོ་འདྲ་ཞིག་གིས་བྱས། 我怕就是我说错话了，མི་ལ་ཡང་ཤུགས་རྐྱེན་སྡུག་ཅག་ཞིག་ཐེབས་མེད་པས། རོགས་པ་བྱས་ཐུབ་ན་ད་ཡག་ཤོས་རེད། དངོས་གནས། ད་ལྟ་ཁྱུང་དབྱིངས་ཀྱི་དམིགས་ཡུལ་ར་ཞིག་ད་ཅིག་ག་ལོག་ར་ཅིག་དོན་སྙིང་ཞིག་ད་གཙོ་བོ་དེ་འདི་མ་རེད་པས་ད། ང་ཕྱི་རྒྱལ་ལུང་པ་དེ་ངས་ཁ་ཐུག་ཐད་ཀར་ཁྱེད་རང་ཚོ་གལ་ཆེ་ཐུབ་ཀྱི་མ་རེད། དེ་ལས་ད་དུས་རྒྱུན་ཅིག་འགྲུམ་འགྲུལ་རེ་བྱེད་ཡ་ད། ཡུལ་བུ་ར་ཞིག་དང་འདྲ་ཡོད་དུས་ཙམ་པ་ངས་ཅིག་ག་ལོག་རེད་པས། དུས་ཚོད་སྐྱེལ་རོགས་བྱེད་ཡ་དང་། ཨ་ནི་ཆོབ་སོ་ཞིག་ལངས་ཡ་དང་གེམ་སྐྱེལ་ཡ་སོགས་འདྲ་གང་། ང་འོ་འདྲ་གང་ལ་ཡ་བསམ་བློ་འཁོར་གི་མི་ཞིག་ཅིག་གིས་དངོས་གནས་ཁོ་རང་གཏམ་རིང་པོ་འདྲ་ངས་བྱ་ཐུབ་ས་མ་རེད་ཤག་ངས་འཇོན་ས་མ་རེད་ཤག་བསམ་གི། གལ་སྲིད་དེ་ན་མི་ང་མིག་དཔེ་བལྟས་ང་རྒྱབ་སྐྱོར་ཡག་པོ་འདུག་བསམ་མཁན་ཡོད་ན་ཁྱེད་རང་ཚོ་མཚམས་བཞག་རོགས་བྱེད། ང་དངོས་གནས་ཡག་པོ་ཡོད་ས་མེད། དངོས་གནས་ཡག་པོ་ཡོད་ས་མེད། ང་རང་ངར་རྒྱུས་མངའ་ལོན་ཡོད། ང་རང་ངར་ག་འདྲ་བྱུང་མེད། ང་ལས་སེར་ཡོད་ཀྱི་མ་རེད། འཛམ་བུ་གླིང་ཁོ་ར་གང་། 都是他脱单了没有啊？什么时候可以听新的故事噻？ དགའ་རོགས་ཀྱི་སྐད་ཆ་ཉན། དགའ་རོགས་དང་这个 སྒྲུང་ཉན་ཉན་འགྲོ་བྱས། 还有那种算牌子，有农村牧区的问他男的出轨家暴怎么，他说就不要离婚，忍忍或者。 Excuse me。 听得我真的好无力啊！ དངོས་གནས་ཁོ་རང་རེད་ཤག 好喜欢这个性格噻， ཐུགས་རྗེ་གནང་། 有自己的判断力就好噻。 དངོས་གནས་རེད། དངོས་གནས་རེད། དེ་ལས་འདི་འདྲའི་ཞེད་སྣང་ཚ་ལ་དངོས་གནས་ཁོ་རང་། 估计大家就现在抖音，大家一定要认清楚。 ང་ཡོད་མ་རེད། ང་ཁྱེད་རང་ཚོ་ཚང་མ་དང་ཆ་རེད། ང་མི་ནག་མི་དཀྱུས་རྐྱང་ཅིག་རེད། ང་ག་གེ་ཧང་སང་ཡོད་མ་རེད། དངོས་གནས་ཁོ་རང་། ཁྱེད་རང་ཚོའི་མིག་ད་ག་རང་ཁྱེར། མི་གཞན་པའི་གི་འདྲ་ལྟ་དུས་ལས་ད་ག་རང་ལྟོས། དངོས་གནས་ཁོ་རང་། ང་ཚོ་ཚང་མ་འཛམ་བུ་གླིང་གཅིག་སྒང་བསྡད་དུས་ཙམ་པ། ག་རེ་ཧང་སང་ཡོད་རེད། དངོས་གནས་ཁོ་རང་ལྷ་དང་ནམ་མཁའི་ཟླ་བ་སྒང་ནས་མར་བབས་རྒྱུ་མིན་ནི་མ་རེད། ཚང་མ་ཤ་དང་རུས་པས་བཟོས་ཡོད་རེད། རྒྱབ་ལོགས་འགྲོ་ས་ནི་ཆ་ཤས་འགྲོ་གི་རེད། 去魅一定要对什么博主啊、明星啊，什么什么人一定要去魅。 ང་ལས་ཁྱེད་རང་ཚོས་ང་མགྱོགས་པོ་བལྟས་ཡག་ཅིག་དང་ང་འདྲ་མགྱོགས་པོ་རེད་ཅེས་མ་བསམ་རོགས་ཅེས་མ་བསམ་རོགས་ཅེས། དངོས་གནས་去魅一定要去魅，去魅也是一个认清自己的一个手段。 དངོས་གནས། སོ་སོས་མི་ལ་去魅་བྱས་སོང་ན། སོ་སོ་ལས་རང་བཞིན་ཁོ་རང་ནས་ཡར་མཐོ་འགྲོ་གི་རེད། སོ་སོས་སོ་སོ་དམའ་ས་ཅིག་ལ་བཞག་བུ་ཆོག་འདི་མཐོ་ལ་བུ་ཆོག་འདི་ཡག་ལ་བུ་ཆོག་འདི་དཔེ་ཞེད་སྣང་ཚ་ལ་སྤྱང་ལ་ཅིག་ཅིག་ཅིག་གང་ཅིའི་ཐོག་ནས་ད། ང་ལས་ད་ལྟ་བརྒྱུད་རིམ་འདི་ན་འགྲོ་བསྡད་ཡོད། འདི་སྔོན་ལ་ཡ་རེད། ངས་འདི་སྔོན་ལ་ཡ་ད་ཟླ་བ། ཁ་རེ་ཁ་རེ་ང་འདྲ་ཅིག་རྒྱབ་ཅིག་སྨོན་གྱིས་ཟིན་མྱོང་ཡོད། ང་ག་རེ་ཟེར་ན་ང་རང་ཡོན་ཏན་མེད་མགྱོགས་དེ་མི་གཞན་པ་ཅིག་གི་རྩ་ནས་གཟུགས་པོ་ཀ་ནས་མཐོང་ན་ངས་དངོས་གནས་ཁོ་རང་འདྲ་བསམ་གི་ཨ་ཙི་ང་། ཁ་ལོག་ར་ཡོན་ཏན་དང་ཆ་རྐྱེན་དང་ནུས་པ་འདྲ་མེད་དུས་ཙམ་པ་ཕོ་ཅོག་ཡོད་དུས་ཝ་ཕོ་ཅོག་དེ་ནག་ལ་བསམ་གི་མེད་པས། ངས་དེ་སྔོན་ལབ་མྱོང་ཡོད། ཨོ་ཕོ་ཅོག་དེ་ནག་ལ་བསམ་གི་ཡོད། ད་མི་འདུག་ནག་ཡག་གང་ཞིག་མི་ཁོ་ར་ཡག་པོ་བྱས་ཆེན་མོ་འདུག་གི་དུས་ནག་ཡག་སྐྱག་པ་ར་ཅིག་གི་ནག་ཡག་དངོས་གནས། ངས་ལ་ཡང་དང་པོའི་རིམ་པ་དེ་ག་རེ་མི་ཡག་པོ་ཅིག་བྱེད་ཡག་ཅིག་མ་རེད་པས། དངུལ་མོ་གོ་འཇོན་ཐང་མོ་གོ་ག་རེ་མོ་གོ་ག་རེ་ཡོད་ནའི་ལས། རང་མི་ཡག་པོ་ཅིག་བྱེད་མ་ཐུབ་བྱས་མི་ལ་ཡང་གནོད་པ་རྒྱག་དེ་དང་པོ་བསམ་བཏང་ན། ཨ་ནི་ག་རེ་མོ་གོ་ག་རེ་ཡོད་ན་ང་ཧང་ཁོར་རྐང་ཅིག་བསམ་གི་མི་འདུག་ཁྱོད་ཚོ་ལས་བསམ་པ་ད་ག་རང་ཡིན་ད། དངོས་གནས་ཁོ་རང་ང་ཧང་སང་གེ་གེ་འོ་མ་རེད། ང་དུ་བ་ཕྱི་རྒྱལ་ལུང་པ་ཡོད་ནའི་འདྲ་ཨིན་ཇི་མོ་ག་རེ་ཤེས་ཀྱི་ཡོད་ནའི་འདྲ་ག་རེ་མོ་ག་རེ་ཡོད་ནའི་བསམ། ཅེས། ང་ཚོ་འདྲ་མཉམ་ཚང་མ་ཆ་རེད། དོན་དུ་ཨ་མའི་རྐུབ་ནང་ནས་རྡོག་ཐག་ཐོན་རེད་ཤི་དུས་ཙམ་པ་དུར་ཁྲོད་ཁང་ལ་གོ་ཡ་སྤྲད་ཡ་ད་ག་རང་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་སོ་སོས་ག་རེ་བྱེད་མེད་སོ་སོ་རག་ལས་དེ་གོ་རེད། དངོས་གནས་སོ་སོ་རག་ལས་དེ་གོ་རེད། སོ་སོས་ག་འདྲ་བྱེད་ཉེ་རེད། ད་གིན་མི་མི་ཡིན་གྱི་རེད་པ། ད་ད་གིན་འདི་མདུན་དེ་ག་རེ་ཟ། འདི་བྱེད་ཀྱི་ཟ་མ་རེད་པས་ག་རེ་ཟ། 在意别人的看法 ཅིག་ཅིག་ཅིག་ཟ་ཤི་མེད་པས། འོ་ད་ག་རང་ཡིན། ག་རེ་བྱས་བྱས་在意 བྱེད་ཀྱི་ཡོད། རང་འོ་དེ་ཉེ་ལ་བསམ་དང་། ག་རེ་བྱས་བྱས་རང་ལ་ཤུགས་རྐྱེན་ཐེབས་འདུག་མིའི་སྐད་ཆ་དང་མིའི་སྣང་བ་དང་མིའི་རང་ལྟ་སྟངས་ག་རེ་གཏོང་འདུག་ག་རེ་བྱས་བྱས། རང་ཨ་འདྲ་བྱས་ན་རང་གི་མི་ཚེ་རང་གིར་ད། རང་གི་མིའི་ཆེད་དུ་འཚོ་བ་སྐྱེལ་དེ་ཉན་པའི་མི་ཚེ། ད་ངས་ད་ལྟ་སྟབས་བདེ་མདོག་ཁ་པོ་ཞིག་ལབ་ཀྱི་ཡོད་རེད། གནས་ཚུལ་དེ་དངོས་གནས་བྱས་ན་སྟབས་བདེ་པོ་ཨ་ག་ཚོད་ཡོད་མ་རེད། རང་གཡུག་ཟེར་ན་གཡུག་ཡག་དང་ཅིག་མི་ལ་ལྟ་བ་མ་བཏང་ཟེར་དུས་མིག་བཙུམ་བྱས་ལམ་ཁ་གང་འགྲོ་དུས་མིག་བཙུམ་བྱས་བསྡད་ཡག་འདྲ་ཡོད་མ་རེད། ང་ཚོ་ཚང་མ་སྤྱི་ཚོགས་འདི་ན་བསྡད་ཡོད་རེད། ད་ 周围的人不可能完全影响不到你，但是你尽量把这个放低放低放低。 རང་གིས་མིས་ང་ཤུགས་རྐྱེན་འདི་གི་ཁོ་ཏག་ཏག་འདྲ་ཞིག་བལྟས་སོང་། ཁོ་ང་མི་འདྲ་ཞིག་བལྟས་སོང་། ཁོ་ང་བསམ་བློ་འདྲ་ཞིག་བཏང་སོང་། ཨོ་ཁེ་འདི་བཏང་པ་གལ་བ་མ་རེད། ཁོ་རའི་བསམ་བློ་འདི་ཁོ་རའི་རེད། ངས་ཧ་གོ་འདག་རེད། གལ་སྲིད་ཁོའི་བསམ་བློ་འདི་ང་ཡར་རྒྱས་འགྲོ་ཡ་འདྲ་རེད་འདུག་ན་ད། 我也觉得这个是比较有价值。 ཁོས་ང་ལབ་རྒྱུ་དེ་ཨོ་རིན་ཐང་ར་ཞིག་འདུག་དཔེ་བྱས་ན་ད་འདི་ནང་ལོགས་ནས་མི་གཅིག་གིས་ཨོ་དགའ་སྤྲོ་རང་འདྲ་བྱེད་ཡ་མི་འདུག་འདྲ་བྱས་ན་རང་འདྲ་འདྲ་བྱེད་ཀྱི། གལ་སྲིད་ངའི་སྣང་བ་ན་རང་གི་བཤད་མགྱོགས་སྐད་ཆ་དེ་ནང་དོན་འདུག་སྐད་ཆ་དེ་ལྗིད་ཁོག་འདུག་ན་ངས་གླེང་གི་རེད། རང་གིས་ཡིན་གཅིག་མིན་གཅིག་ཨོ་རང་ངའི་ཁར་ཉན་དང་ལབ་དགོས་མ་རེད། ངས་གླེང་གི་རེད། ང་ཀླད་པ་ཡོད་རེད་པ། ཆོ་མེད་པ་འདྲ་ལབ་ན་ངས་ཁར་ཐུག་ཁོར་གོན་ལབ་གི་མེད་པས། ད་རྒྱུ་དང་མ་ལབ་གི་མེད་པས། འོ་འདྲ། སོ་སོ་མིང་པས་ཧྲི་བས་ཆ་ཚང་ལོ་ད་ཚང་མ་ཀླད་པའི་ནང་བླུག་གི་དེ་ད་ག་དུས་བར་དུ་བླུག་བསྡད་ཡོད་རེད། འདྲ་མི་འཛམ་བུ་གླིང་མི་སྟོབས་ན་འདི་ཡོད་རེད། ཨ་ནི། ག་དུས་བར་དུ་བླུག་བསྡད་ཡོད་རེད། 本质上都是很水撒。 Yes. ད་ག་རང་རེད། སུས་ད་ག་དུས་བར་དུ་བླུག་བསྡད་ཡོད་རེད། ཁྱེད་རང་ཚོ་བྱས་ཙང་སོ་སོའི་ཁྲོམ་པ་ཞིག་མི་འདུག་བས། དེ་ཆེ་རུ་བཏང་། ཏུར་ཚོ་དངོས་གནས་ཆེ་རུ་བཏང་། ཆེ་རུ་བཏང་བ་རེད་པ། མི་འདྲ་མིན་སྣ་ཚོགས་ཐུག་པ་རེད་པ། སོ་སོ་ལས་འདྲ་མིན་སྣ་ཚོགས་འདི་ནང་ཆ་ཤས་ཅིག་ཡིན་བསམ་ད་ད་ག་རེད། སོ་སོ་ལས་དང་ལེན་བྱེད་འདུག་མི་ལས་བས་ག་ལོག་རེད། མིའི་བསམ་བློ་དེ་ག་སོ་སོ་འཁྱེར་དགོས་ཡ་གལ་ཡོད་མ་རེད། དངོས་གནས། 我真的不喜欢。 འདུག་བུ་མོ་རེད་ད། དེ་བས་ཀྱང་བུ་མོ། སྐད་ཆ་དྲང་པོ་བཤད། དེ་གའི་སྒང་ལ་འོ་མ་རེད། བུ་ལ་ཡང་ལན་འདོད་དེ་བྱེད་ད། 那种厚脸皮真的学一下男的。 བུ་དོ་དང་གྲོད་ཁོག་པག་ཙི་ཁྱི། ཨ་ནི། དེའི་ཚོགས་མའི་དཀྱིལ་དེ་སྐྲ་འཁོར་རྐང་བྱས་ཡོད་མ་རེད། དེ་ལས་ང་ར་ཡིན་བསམ་བྱས་འགྲོ་མེད་པས། གང་ར་བྱས་ནས་ང་ར་ཡིན་བསམ་བྱས་འགྲོ་ཉན་འདྲ་ག་ཚད་འདུག་བས། དེ་ཡང་ཁྱེད་ཡག་གི་ཁྱེད་མ་ལྟ། དེ་ལས་སོ་སོའི་སེམས་ཁམས་ཡར་བཏང་ཡག་ཆེད་དུ་འོ་མ་རེད་པས། འོ་འདི་ཏི་ཙི་སྦྱང་དང་བྱས་ལྷོད་ལྷོད་ཚར་འགྲོ་གི་རེད། དངོས་གནས། ང་ལས་འདྲ་ཞིག་གི་ཁ་ཤས་དགོས་དུས་ཙམ་པ། ངས་ཨོ་ཁྱོད་ཚོས་穿搭བསྟན་དང་ས་འདྲ་བསྟན་དུས་ཙམ་པ་ད་ང་ལས་自我反省བྱས་ན་བྱེད་ཡོད་ད། 穿搭བསྟན་དང་ལབ་པ་ར་མི། ངས་འདྲ་བསྟན་གི་རེད་པ། ཨོ་ང་དེ་རིང་འདི་གོན་པ་འདི་གོན་པ་ཟེར་གི་མེད་པས། མི་ཚང་མས་ཨ་མོ་ཨ་ཅག་རང་སྐམ་པོ་ལ། ཨ་ཅག་རང་གཟུགས་པོ་ག་འདྲ་གཟུགས་ཡོད། ཨ་ཅག་རང་རྐང་པ་རིང་ལ། ཨ་ཅག་རང་ག་རེ་གདོང་གཅིག་གཙང་ལ་གཅིག་གཅིག་ཟེར་རྒྱུ་ཟེར་ཡ་ཞིག་མེད། 我就怕有时候 མེད་པས། ང་ར་མདོག་ཉེས་ཤོས་དེ་ང་བྱེད་ཀྱི་ཡོད་རེད་ད། སྙིང་རྗེ་ཤོས་བྱེད་དུས་མ་ཨ་འདྲས་ཅིག་ཡོད་རེད། མདོག་ཉེས་ཤོས་བྱེད་དུས་ཨ་འདྲས་ཅིག་ཡོད་རེད། ད་ལྟ་ད་ང་ཨ་འདྲས་མཐོང་གི་འདུག་ཨ་ཁྱོད་ཚོས། འོ་འདྲས་བྱེད་སྟངས་ཅིག་ཡོད་རེད། ད་འོ་དེ་བྱེད་དུས་ཙམ་པ་མེད་པས། མི་ལ་ཡང་ངས་压力སྤྲད་ཡོད་བསམ་གི་མེད་པས། མི་ལ་ཡང་ངས་ཨ་ཙི་ངས་ཨ་འདྲས་བྱས་ན་གལ་སྲིད་ཁོང་ཚོས་他们又卷起来། ང་དམིགས་ཡུལ་གཙོ་བོ་དེ་ཡོད་མ་རེད། 我就是希望你不要卷了，但休息一下吧，尊重一下你自己。 དངོས་གནས་སྙིང་རྗེ། སོ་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 སྙིང་རྗེ་དེ་བྱེད་ད། ཨ་ནི་ཡང་ཨ་ཙི་ལྟོས་དང་ཨ་ཅག་སྡུག་རུ་ལྟོས་དང་སྙིང་རྗེ་ལ་རྐང་པ་ལ་ང་ལས་ཨ་འདྲས་ཆགས་ཀྱི་ཟེར་ཞིག་མེད་པས། རང་ཨ་འདྲས་ཆགས་དགོས་ཡོད་མ་རེད། དངོས་གནས། ག་རེ་ཟེར་ན་ངས་ང་ད་ལྟ་ཆང་སྐྱོ་དུ་ཡོད་མ་རེད་པས། ང་དཀའ་ལས་རྐང་གཅིག་བརྒྱབ་ཡོད་མ་རེད། ད་ངས་གལ་སྲིད་ཡོད་མ་རེད། ང་健身དངུལ་སྟོབས་ན་འདི་སྤྲད། ཉིན་གཅིག་ལ་ཆུ་ཚོད་5་ཙམ་འདྲ་པའི་健身བྱས་ཏེ་ཉིན་རྟག་པར་ཁོར། ང་ལོ་10་རྦད་དེ་ཁོར་བར་མ་ཆད་རྒྱུན་མ་ཆད་བྱས་ང་དཀའ་ལས་འདི་བརྒྱབ་རེད། ཨ་ནི་ཁྱོད་ཚོ་ལ་ཨ་འདྲས་བྱེད་ཤོག་ཨ། ཨ་འདྲས་མ་ར། ང་སྐྱིད་པ་དང་ཨ་འདྲས་ཡིན། 我就是运气好了一点。དངོས་གནས་ཁོ་ར། 你们就要这样想。 མོ་རང་ད་ག་རེ་རེད། མོ་རང་她只是运气好了一点。མོ་རང་ཕ་མའི་基因ཡག་པོ་དེ་མར་འཕྲད་པ་རེད། འདི་མི་ཤེས་བཞིན་པའི་ཧང་སང་གི་གེ་འོ་མ་རེད། བསམ་བློ་འོ་འདི་འདྲས་འཁྱེར་རེད། དངོས་གནས་ཁོ་ར་ད་ག་རེད་ད། ཏུར་ཚོ་ཚང་མ་ལབ་ཡ་ཡིན། ད་ག་རེད་ད། དངོས་གནས། ང་རས་ད་ལྟ་ཤུགས་རྒྱབ་བྱས་བྱེད་མགྱོགས་གང་བྱས་ཡོད་མ་རེད། སྐད་ཆ་དྲང་པོ་བཤད། ང་མི་འོ་འདྲ་རེད། ངས་འབད་བརྩོན་བྱས་བྱས་ཅིག་བྱས་ཅིག་བྱས་ས་ཞིག་མེད། ང་སྐད་ཆ་དྲང་པོ་བཤད། ང་འདྲ་ཡིན། དང་ཕིང་ཨུ་ཚུགས་རྒྱག་གི་ག་ད་སང་ཉིན་ཡིག་ཚད་རེད། ང་འདུག་དེ་ཐད་དུ་ང་བཤད་དེ་མེད་པས། ཆུ་ཚོད་དང་པོར་བཞག་ང་སོ་སོས་སོ་སོའི་འབྲས་བུ་དེ་འགན་འཁྱེར་ཐུབ་བྱས། རྒྱག་བྱས། 对，不要跟别人欺负自己噻。对。སོ་སོ་རྒྱག་སོ་སོ་ཡག་ཤོས་ཡིན་བསམ་འདུག་ད་ད་རེད། ད་ཡག་ཤོས་ཟེར་ན་ཡང་ཏོག་ཙམ་སྤོབས་པ་ཆེ་དྲགས་སོང་ཨ། སྤོབས་པ་ཆེ་བྱས་ང་རྒྱབ་ཅིག་ཡིན་བསམ་ཨ་འདྲ་བསམ་དགོས་མ་རེད། དེ་ལས་ང་མི་ལས་སྐྱོ་པོ་མེད། ང་གྲོད་ཁོག་ག་ཤ་ཡོད་ནའི་འདྲ། གདོང་ཁ་ཐོབ་ཡོད་ནའི་འདྲ། སུས་སྡུག་པོ་ལབ་ནའི་ཡོད་མ་རེད། Fuck off. Okay. 滚。ག་རེ་བྱས་བྱས་ཁྱེད་རང་ང་འདྲ་ལབ་གི་ཡོད། དངོས་གནས་ཡིན་ད། དངོས་གནས་ཡིན་ན་ཏུར་ཚོ། འདྲ། དང་ད་རང་གི་གནས་ཚུལ་འདི་དང་པོ་འདི་ཡང་ཆོབ་སོ་རེད་པ། ཡང་དེང་གི་སྒྲུང་བཤད་ཡ་འདི་ཆོབ་སོ་རེད་པ། ད་རང་འདི་ང་ཤུགས་རྐྱེན་མང་ཐེབས་མེད་པས། བུ་མོ་འདི་སྐད་ཆ་བཤད་མགྱོགས་འདི་གས། ཁྱོད་ཚོས་ལྟོས་དང་ང་དུས་རྒྱུན་日常ས་འདི་བསྐུར་ནས་ངས་ཡི་གེ་ས་འདྲ་ཞེ་དྲག་བསྐུར་མ་རེད། རེད་འདུག་ག་པར་རས་བཟོ་ར་ཆོ་མེད་མགྱོགས་འདྲ་དང་穿搭བཟོ་ར་འདྲ་བསྐུར་པས་མི་ཤེས། ངས་པར་བསྐུར་ད་ངས་དེ་རིང་ཡི་གེ་ཞིག་བསྐུར་མི་འདུག་ག་ངས་日常ནང་ལོགས་ལྟོས་དང་། ང་འོ་འདི་ང་ཧང་སང་གི་མེད་པས། ཨ་ཙི་འདྲ་ནི་ལབ་དོ་མེད་སང་པོ་མེད་པས། རང་ཅ་ལག་བཙོང་པ་གི་སྐྱེ་བ་མ་རང་ཅ་ལག་འདི་འགྲེལ་བཤད་རྒྱབ། ཡག་པོ་འདི་ཡོད་རེད། ཕི་གི་ཡོད་རེད། ཕན་པ་འདི་ཡོད་རེད། འདི་ཡོད་རེད་ཟེར་རང་ཆུ་ཚོད་བརྒྱ་འགྲེལ་བཤད་རྒྱབ་ནས་རྒྱབ། འདི་ང་འབྲེལ་བ་བཅད་མི་འདུག་དེ་ལས་རང་གི་མི་ལ་ཡང་གནོད་པ་སྐྱེལ་ཡ་དེ་ཡོད་མ་རེད། ད་ང་འདི་མེད་པས། 英慈正义使者། དབྱིན་གཞུང་མ་ར་ང་བུ་མོར་བ་དབྱིན་ཚི་བྱས་བྱས་ངས་འོ་འདི་ག་ནས་ང་ཡོང་གི་མི་འདུག་བསམ་གི་མེད་པས། ཡག་པོ་མི་འདུག་འདྲ་བྱས་ན་ཡག་པོ་བཅད་མི་འདུག་དངོས་གནས། ཟེར་ན་ཁྱེད་རང་ཚོ་ཅ་ལག་ཉོ་དུས་ལས་明辨是非ཧ་གོ་བྱས། ངས་ང་དུས་རྒྱུན་བཙོང་དུས་ངས་ཁྱེད་རང་ཚོ་ལབ་གི་འདུག་ཨ། ཅ་ལག་དགོས་མཁོ་ཡོད་ན་མི་ཤེས་མ་ཉོ་ལགས། འདི་ཧྲིན་ཞིམ་ཆུ་བཙོང་གི་ཡོད་རེད། 保健品བཙོང་གི་ཡོད་རེད། འདི་གའི་ནང་ནས་རང་གཅིག་མ་ཚང་ནས་རང་ཤི་གི་མ་རེད། བྱས་ཙང་། སོ་སོའི་སྦ་ཁུག་ནང་ལྟ་གི་ལྟ་གི་བྱས། ཆ་རྐྱེན། དཔལ་འབྱོར་ཆ་རྐྱེན་འདི་འདུག་མི་འདུག་ཅ་ལག་འདི་ཉོ་དགོས་ཡ་དགོས་པ་འདུག་མི་འདུག་དགོས་པ་འདུག་ན་ཉོས། རྒྱུ་ཉིད་འགྲོ་གི་འདུག་སེམས་པ་སྐྱིད་པོ་ཆགས་ཡ་དང་འདྲ་འདུག་ན་ཉོས། འདི་མི་འདུག་ན་ཉོ་དགོས་ཡ་གང་བྱས་འོ་མ། འཛམ་བུ་གླིང་གི་ཅ་ལག་ཚང་མ་འདྲ་རེད། ད་རང་ཁ་ལག་ཟ་ཡ་འབྲས་དང་གྲོ་ཞིབ་དང་རྩམ་པ་དང་འདི་ག་ཡིན་ན་རང་མེད་ན་ཤི་གི་རེད། ཆུ་བྱས་འདུག་འདི་ག་མེད་ན་རང་མེད་ན་ཤི་མདོག་ཁ་པོ་རེད། ད་འདི་ལ་འདི་ལས་ཕར་ཕུད་གོན་ཡ་དང་འགྲིག་ཡ་དང་བཏགས་ཡ་དང་བྱུག་ཡ་དང་འདི་ག་ཡོད་མ་རེད་པས། མེད་ན་ཤི་ཡ་ཡོད་མ་རེད། ཏུར་ཚོ་སེམས་པ་ལྷོད་ལྷོད་བྱས་བཞུགས་ན། སྐྱིད་ཐག་ཆོད། རྐང་པ་དུ་མ་རྐྱང་དངོས་གནས་ཁོར་སྐྱིད་ཐག་ཆོད་དེ་ལྟོས། ཅེས། འདི་ད་རིང་ནས་བྱས་ངས་འདི་ན་འཇོན་བྱེད་ངས་མི་མདུན་ལྟོས་ཨ། ལྟད་མོ་ཞིག་རྒྱག་རེ་རྒྱབ་རྒྱག་རང་ཡིན་ད། ཨ་ས་ཆ་ཡང་འདྲེ་ལབ་ན་ཡང་མི་ལབ་མི་ནུབ་བྱས་བསྡད་ཡ་ཞིག་མེད་པས། སྙིང་རྗེ། ལབ་ན་ལབ་ཤོག་ལབ་ན་ལབ་ཤོག་ཁྱད་ཡོད་མ་རེད། ལབ་ཉེ་འགྲོ་ན་ལབ་ཤོག་ཡིན་ནའི་ཡོད་མ་རེད་པས། ཁྱེད་རང་ཚོས་ལབ་ཡ་འདི་ང་ལས་这是一个真实的状态མ་རེད་པས། འདི་ཡང་དངོས་གནས་ཁོ་རང་ཁྱེད་རང་ཚོའི་བསམ་བློ་དང་འདི་གས་ད་ང་ཚོས་བྱ་ཐུབ་ཡ་འདི་ག་རེ་ཟེར་ན། བསམ་བློ་འདྲ་ག་འདྲ་སེ་འཁོར་འདུག་འདི་བསམ་བློ་ཡག་པོ་རེད་སྡུག་པོ་རེད། སྡུག་པོ་ཡིན་ན་དེ་སུ་འགྱུར་བ་བཏང་ཡག་ཞིག་མེད་པས། ག་རེ་ཟེར་ན་སོ་སོས་སོ་སོ་དཀའ་ལས་ཁག་ཡག་དེ་དངོས་གནས་ཁོ་རང་འདྲ་མ་བྱེད་འདྲ་བཟོ་དགོས་ཡག་ཅེས་ཡོད་མ། ཡང་མི་ཁ་ཤས་སེམས་པ་སྐྱིད་པོ་མེད་ན་སྐྱིད་པོ་བྱས་བསྡད་མཁན་འདྲ་ཡོད་ད། 不许卷，yes，谁都不许卷。ཚང་མ་ལོག་བ་ལན་བྱེད་རོགས། མི་ཁ་ཤས་ཡང་སེམས་པ་མ་སྐྱིད་བྱས་ཏེ་སྐྱིད་པོ་བྱེད་མགྱོགས་འགྲོ་ད། སྐྱིད་པོ་བྱེད་མགྱོགས་དེ་མི་ལ་ལབ་དགོས་མ་རེད། རང་སྡུག་པོ་ཡོད་ཙང་ལབ་ཡག་ཞིག་མེད་པས། ང་ལས་སེམས་པ་སྐྱིད་མེད་དུས་但是我从来没有说过ང་སེམས་སྐྱིད་མི་འདུག་ང་ག་འདྲ་བྱེད་དགོས་རེད། ང་སུ་ང་ཅི་ལབ་མྱོང་། ང་སེམས་ང་ཁ་ཤས་དགོས་དུས我也会内耗。ངའི་内耗དེ་ཡོད་མ་རེད། 就是འཛམ་གླིང་སྒང་མི་སུ་གང་ཅིག་གིས་ཐག་གཅོད་བྱེད་ཐུབ་མ། ང་内耗བྱས་བསྡད་དེ་མེད་འདི་ང་མི་ལ་ལབ་བྱས་ཨོ་ད་ང་འདི་ན་ནས་མ་ཐོན་ཐུབ་ཀྱི་མི་འདུག་ང་ག་འདྲས་བྱེད་དགོས་རེད། འདི་ལབ་དགོས་ཡོད་མ། ང་དེ་སྐྱིད་པོ་འདུག་ང་རའི反思མ་བྱས་ན། ངའི་སྣང་བ་ན་ང་འཛམ་གླིང་འདི་སྒང་འཚོ་གནས་བྱེད་བྱས་ག་རེ་བྱེད་བྱེད་བསྡད་ཡོད་རེད། སྙིང་པོ་རྒྱག་ཐུབ་ཀྱི་མི་འདུག་ང་ཡོད་མ་རེད་པས། དགའ་པོ་བྱེད་དུས་ང་སྐྱིད་པོ་འདུག་ལ་ནི་སྡུག་པོ་བྱེད་དུས་ང་ལས་སྐྱིད་པོ་འདུག་ངའི་内耗དེ། 有点像那种正向的内耗吧。ཐག་གཅོད་བྱེད་མ་ཐུབ་བྱས། ཡིན་ནའི་这个事情对我非常重要。ང་སེམས་མ་སྐྱིད་བྱས་དེ་ཡིན་མེད་པས། འོ་འདྲ་བྱས་བྱས། འདི་འདྲ་བྱས་བརྒྱུད་རིམ་འདི་ན་སོ་སོ་སོ་ངོ་ཤེས་ཡ། སོ་སོ་སོ་ཧ་གོ་ཡ། སོ་སོ་མི་ག་འདྲས་ཅིག་རེད་འདུག་ སོ་སོ་ག་འདྲས་ཅིག་ལ་ཡ་འདོད་པ་སྐོང་ཐུབ་འདུག 我真的不想，但我是亲戚这边干活，都不知道跟他们怎么说撒。我真的不想待在了，但我在亲戚这边干活，都不知道跟他们怎么说撒。ཨ་ནི་རང་ལབ་ད། རང་གིས་ཕར་ལབ། རང་འདྲ་བསྡད་ན་ཁོང་ཚོ་ལ་སྡིག་པོ་རེད། སྐད་ཆ་དྲང་པོ་བཤད། གལ་སྲིད་རེད་ད། ད་རང་བསྡད་སྙིང་བྲོ་བ་མ་རེད། བུ་ཆུང་གིས་ཨུ་ཚུགས་བརྒྱབ་བྱས་རང་ཕ་གིར་བཞག་ན། བསམ་གཏོང་ད། ང་ཚོ་བཙོན་པ་དང་མི་གསོད་ལག་དམར་དང་ད་ལྟ་ཉེས་ཅན་པ་འདྲ་མི་བཙོན་ཁང་ནང་བཅུག་མི་འདུག་ཨ། བྱས་ཙང་གལ་སྲིད་མི་གཅིག་གིས་能限制你的人身自由། ཨ་ནི་སྡིག་པོ་མ་རེད་པས། ཁྲིམས་གཅོད་བཏང་ན་མི་ཤེས་འདྲ་བྱེད་ཀྱི་མ་རེད། ད་ངས་རང་འདི་བཟོས་ད་བྱས་ཙང་གལ་སྲིད་རང་ཁོང་ཚོས་ཨུ་ཚུགས་བརྒྱབ་བྱས་རང་བཞག་མགྱོགས་ཡིན་ན་ཟེར་གྱི་ཡོད། འོ་འདུག་སེ་བྱས། ཏུར་ཚོགས་ག་སུ་གོ་རེད་པས་ས། ཏུར་ཚོགས་ཟེར་ན་ངའི་ཏུར་འདི་ག་ལ་ཡ་སུ་གོ་རེད། ངའི་ཏུ་རི་ཡག་པ་དང་ཏུ་རི་སྡུག་པ་དང་ཏུ་རི་འབྲིང་གི་དང་ཚང་མ་ར། ད་ཏུ་རི་སྡུག་པ་ཏུ་རི་ཟེར་ལ་མིང་འདི་ཁྱི་ན་ཡག་པོ་མ། 夏天闺蜜们 ཟེར་ད་འོ་འདི་སུ་རེད། འོ་འདི་སུ་རེད། དྲི་མ་འདི་ཡག་པོ་རེད། དྲི་མ་འདི་གལ་སྲིད་ཁྱེད་རང་དབྱར་ཁའི་དྲི་མ་དགོས་བསམ་ན། དཔྱིད་ཀའི་དབྱར་ཁའི་དྲི་མ་དགོས་བསམ། དྲི་མ་འདི་སིལ་བུ་ར་ཞིག་མེད་པས་འདི། ཕ། 太感性了，别人说了我生气，我嘴角的眼泪出来了 ཟེར། སྙིང་རྗེ། ད་རང་དུ་ཡོད་མ་རེད་པས། གལ་སྲིད་རང་སྐྱིད་དུས་ཙམ་པ་ན་གཤིས་ཀ་འདྲ་ཡིན་ན། ད་དེ་སྐྱིད་དུས་གཤིས་ཀ་འདྲ་འདྲ་ལབ་མ། རང་འཚོ་བ་ཁོར་ཡུག་གིས་རང་འགྱུར་བ་གཏོང་གི་ཡོད་རེད་པ། གཤིས་ཀ་སུ་དུས་ཙམ་པ། གལ་སྲིད་རང་འདྲ་ཡིན་ན། གལ་སྲིད་རང་འདྲ་ཡིན་ན། རང་ཡོད་མ་རེད། མི་དང་འདྲ་འདྲ་ཉུང་ཙམ་བྱེད། 你如果有一点预感到这个人会伤害到你，ལམ་སང་ཁོ་རང་ཕར་རྒྱུག་ལ། རང་འདྲ་ངར་དང་འདྲ་བྱས་ལབ་དགོས་མ་རེད། ལམ་སང་就是自己保持距离，不要给他们机会让他伤害到你，因为你自己了解自己非常清楚。རང་གིས་སུས་ཟ་ལ་太感性了，རང་སོ་感性ཚ་པོ་འདྲ་རེད་པ། ཨ་ནི་OK་བུ་ཆོ་དེ་ད་ཐག་ཉེ་པོ་ཞེ་དྲག་བྱེད་དགོས་མ་རེད། གལ་སྲིད་མི་ཕ་གི་གནོད་པ་བཏང་མཁན་སེམས་པ་བཟང་པོ་ཅིག་མ་རེད་འདུག་ན་སུ་ད། སེམས་པ་བཟང་པོ་ཅིག་རེད་འདུག་ན་སོ་སོས་ཧ་གོ་གི་རེད། སྐད་ཆ་དེ་བཤད་ན་བུ་ཆོ་དེ་སྐྲག་གི་རེད། ལམ་སང་ཧ་གོ་གི་རེད། འོ་ད། 小小呆。我为什么去？那我为什么去什么地方里噻？没什么朋友，我就不想干了。ད་རང་ལས་ཀ་དེ་རང་སོ་སོའི་ལྟོ་གོས་ལྟོ་གོས་གི་དངུལ་ཟ་ཡ་དེ་རང་རོགས་པ་རག་ལས་དེ་ཡོད་འདྲ་རེད་པས། རང་རོགས་པ་དེ་རོགས་པ་མེད་ན་རང་ལས་ཀ་བྱེད་སྙིང་བྲོ་མི་འདུག་ཟེར་ཡོད་འདྲ་རེད་པས། 每次吵架分手拉出几十天噻，又找我复合，这样的感情值不值得继续？不值得。No, no。找我干叫嘛？你可多了人。我买了黑屏，不太适合，打开了，有没有换白屏？家人们，预备预备，多少？然后卡里哥哥们多，什么卡里哥哥们多，可给老找们多哎。香水没挂，小黄车里独立三，哦，ལྷ་ས་ལས་རྒྱུར་བྱ་ཅི་ལ་ཚང་མ་ལྷ་ས་ལས་སོང་ང་དེབ་དེ་ག་ལ་ཡ་挂车བྱ་བ་བསམ་བྱུང་། འོ་འདི་བྱས། 我是不是又错过了什么？哦，错过了很多，错过了几千个亿。独立少抽一下，OK OK。黑屏的是像黑屏卡的多，卡的技术。以前我也是这样，特别依赖朋友，学会独立，慢慢就好了。རེད། རེད། རང་མེ་སི་ཏི་གང་འགྲོ་དུས་རེད་ད། རང་ཚང་མ་རོགས་པ་ཁོ་ཐག་འགྲོ་དུས་ཙམ་པ་སུ་གཅིག་པོ་འགྲོ་རྒྱུ་རེད། དངོས་གནས་སུ་གཅིག་པོ་འགྲོ་རེད། སོ་སོའི་རྣམ་ཤེས་དེ་བ་ཕ་གང་བྱུང་མང་བྱུང་ཐུག་རེད། འདྲེ་དང་ལྷ་དང་གང་བྱུང་མང་བྱུང་ཐུག་རེད། ད་དུས་ཚོད་ཙམ་པ་ཞིག་ད་ད་ལྟ་འཛམ་གླིང་འདི་གང་བསྡད་ཚང་མ་མིག་མཐོང་ལག་ཟིན་ཡོད་དུས་སོ་སོས་བསྡད་མ་ཐུབ་ན། ཤི་དུས་ག་འདྲ་བྱེད་ཉན་པ། རྣམ་ཤེས་འདྲ་འགྲོ་དུས་ག་འདྲ་བྱེད་ཉན་པ། ཨ་ནི་སུ་གཅིག་པོ་རེད་ད། སུ་གང་གཅིག་གིས་རང་རོགས་པ་བྱས་སྐྱབས་ཉན་ཡོད་མ་རེད་ད། 一定要像，但是黑屏味道不太适合我噻。OK OK OK，འགྲིག་རེད་འགྲིག་རེད་འགྲིག་རེད། བརྗེ་པོ་རྒྱབ་མཁན་ཡོད་པས་འདུག་ཚོ་རང་ཁ་ཅིག་ཚང་就是不会退了。ཡིན་ནའི་བརྗེ་པོ་རྒྱབ་མཁན་ཡོད་ན་可以啊，བརྗེ་པོ་རྒྱབ་མཁན་ཡོད་ན་可以。说得很对噻，说的我有点རེད། དངོས་གནས་རེད། ས་གལ་སྲིད་ད་ལྟ་ཤི་འདུག་ན་ཤི་ཡ་ལ་ཡ་ཞེ་པོ་གང་བྱས་མ་རེད། ཞེ་པོ་གང་བྱས་མ་རེད། ད་དེ་ངས་ལབ་ན་ཧམ་པ་ཚ་དྲགས་བྱ་ཏི་ཙི་ཅིག་ག་རེ་ཡིན་ཟེར་ན་ང་འདྲ་རྒྱུ་ཆེན་འདྲ་ཧ་གོ་ཡོད་པའི་བཟོ་ཅིག་ལབ་གི་འདུག་ཨ། དེ་ལས་ཞེད་ཡ་ཡོད་མ་རེད། རང་ཞེད་སྣང་ག་ཚད་བྱས་ནས་རང་ཞེད་སྣང་ཚ་ཤོས་དེ་ཐོན་གི་རེད། དངོས་གནས་འོ་དེ་རང་ལོག་ལམ་ལ་ཁྲིད་མེད་པས། མང་ཤོས་ཡག་ཤོས་བྱུང་ན་ཆོས་མང་ཙམ་བྱས། མཆོད་མཇལ་དང་ཨ་འདྲ་འགྲོ་དུས་ཡོད་མ་རེད་པས། ད་ལྟ་ཁ་ལོག་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་དང་སྒྲོལ་མ་དང་ཁོང་ཚོའི་ཞལ་རས་དེ་འཇམ་ཆེན་གྱོང་འདྲ་འདུག་ད་དེ་གས་མཇལ་དགོས་རེད་པ། དུས་རྒྱུན་འགྲོ་དུས་ཙམ་པ། ཨ་ནི་ལྡེབས་རིས་སྒང་དང་སྲུང་མའི་འདྲ་མི་འདུག་གས། སྲུང་མའི་ཞལ་རས་མེད་པས་ཡག་པོ་བྱས་བྱས། དངོས་གནས་རང་རྒྱབ་ལོགས་ལམ་ཁ་ཁྲིད་མཁན་སྲུང་མ་རེད་ད། སྲུང་མས་རང་ཁྲིད་རེད། རང་སྲུང་མའི་ཞལ་རས་ཡག་པོ་བྱས་བྱས་རེད། ཡིན་གཅིག་མིན་གཅིག་སྲུང་མ་ཚང་མ་ངོ་ཤེས་པ་བྱས། སྲུང་མའི་ཞལ་རས་ཡག་པོ་བྱས་བྱས། དངོས་གནས། གཟུགས་མེད་རང་རོགས་པ་བྱེད་རེད། ལམ་ཁ་ཁྲིད་རེད། ཨ་ནི་རང་ལམ་ཁ་གང་འགྲོ་འགྲོ་དུས་ཙམ་པ་ཨ་ནི་མཐོང་སོང་ན་ཨོ་སྲུང་མ་དེ་ངས་ངོ་ཤེས་ཀྱི། ཨོ་སྲུང་མ་ང་ཁྲིད་ད་ལབ་ཀྱི་མེད་པས། རང་ཁྲིད་རེད། སྲུང་མའི་ཞལ་རས་ཞེད་སྣང་ཚ་པོ་ག་ཚོད་ཡོད་ནའི་རང་ངོ་ཤེས་ཀྱི་རེད་པ་མི། 我特别喜欢看您和丹卓的直播噻，从中获得很多知识噻，这里这里这里，ཐུགས་རྗེ་གནང་ཐུགས་རྗེ་གནང་། 丹卓，丹卓 རེད་པས། 丹卓 སུ་ཡོད་པ། 姐，我领导一直让我，姐皮肤还好，所以呢，姐哪里人 ལྷས་ནས་ལྷས་ནས། 我真的皮肤不好， ང་དངོས་གནས་ཁོ་ར་ད་ལྟ་ཡོན་དུ་ཁ་ཆེ་ཡ་ཞིག་མེད་པས། ཡོན་དུ་ས་མ་རེད་ཁར་ས། 滤镜刚才没做。 姐，我们领导一直让我干很多活，里面缺人，里面安排，我怎么沟通好呢？啥了？了，这个解决方法只有一个， ཡང་མིན་ན་རང་ལས་ཀ་ཉུང་བཏང་རེད། ཡང་མིན་ན་གླ་ཆ་སྤར་ཡ་རེད། 就是你要做事情的话，对事不对人， རང་ལས་ཀ་དེ་ལ་རྒྱ་ལག་ལ་针对， རྒྱ་ལག་ཟེར་ནས་ད་ལོ། འགོ་ཁྲིད་ལ་针对 གི་མ་བྱེད་བྱས། ལས་ཀ་མང་ཆེ་གི་ཡང་མིན་ན་ང་ལས་ཀ་ཉུང་བཏང་རོགས། ཡང་མིན་ལས་ཀ་དེ་ལ་དཔག་པའི་ང་དངུལ་མཐོར་བཏང་རོགས། གླ་ཆ་མཐོར་བཏང་རོགས། 或者我200出喷了三次 དུ་རུ་ཚོགས་ས་ཡོད་པས་ཡོད་པས། དུ་རུ་ཚོགས་དྲི་ཞིམ་དཀར་པོ་དང་ནག་པོ་བྱས་པ་ཁྱེར་ཡོད་པས་ས། 姐姐，我160， 52公斤，身材焦虑。160 52，不是正常吗？正常吗？对，你算是一个正常的人类。 但就是为什么还要焦虑？然后160 200斤没被说，然后你不用焦虑呀，可激动。 བྱས་ཙང་有啥焦虑？ བྱས་ཙང་那姐妹，你看大家都在说，ག་རེ་焦虑 ཅིག་འདུག 200斤的 མི་ལས 我都没，200斤的男的我都没有见到他们有什么焦虑的，你为什么还要焦虑呢？有点凡尔赛了噻，非常正常的，བྱས་ཙང་。 他焦虑了，太瘦了吗？哎，刚刚好不用，别切噻。对啊，我快200斤，我都没说什么噻。对啊，现在开始卷，大家这刚刚节目有啊，都是错，刚刚几个三年的那落了。刚谈恋爱需要注意什么呢？除了男女关系，我可以不用心吗？啥？他不用心啥的么的，主动敢来啥说呢？你想用心的话，你可以用心。ཡིན་ནའི་ལས་རང་主动的བརྒྱུད་རིམ་འདི་ན་འབྲས་བུ་ཞིག་ཐོབ་ཡ་བསམ་བློ་འདི་བཏང་མ་རེད། 不要任何期待，就是 མི་ཁ་ཤས་ཡོད་མ་རེད་པས། 付出型人格。གལ་སྲིད་ཕུ་ཅོ་ལ་ཡག་པོ་བྱས་ན་སོ་སོ་སྐྱིད་པོ་བྱེད་མཁན་མི་འདྲ་ཡོད་རེད། འོ་ནས་ཁོ་ར་ང་འོ་འདྲ་ཡིན། སྐད་ཆ་མ་བཤད། ང་འོ་འདྲ་ཡིན། ང་ཅོ་བུ་ཆུང་ཅ་ལག་དང་འདི་ཉོ་དུས་ན་ང་ར་སྐྱིད་པོ་འདུག་ངས་ཁོས་ང་གཅིག་ཉོ་གི་རེད་བསམ་མྱོང་གང་བྱས་མེད། དངོས་གནས་བསམ་མྱོང་གང་བྱས་མེད། ཁོས་ང་ངས་ཁོ་ད་རིང་ཅ་ལག་ཅིག་སྤྲད་ན་ཁོས་ང་སང་ཉིན་གཞན་པའི་ཅིག་ཚུར་ལན་སྤྲད་རེད་བསམ་མྱོང་གང་བྱས་མེད། གལ་སྲིད་རང་དམིགས་ཡུལ་འདི་འཁྱེར་བྱས་དགའ་རོགས་བསྒྲིགས་ན་你只会受伤། རང་སེམས་པ་སོ་སོ་སེམས་པ་སྐྱོ་པོ་དེ་མི་བྱེད་ཐུབ་མ་རེད། རང་སྐྱིད་པོ་བྱས་བསྡད་སྙིང་བྲོ་ན་སྐྱིད་པོ་བྱས་བསྡད། བྱེད་མ་འོ་ཡ་དེ་མ་བྱས་པ་བྱས་ད་འདི་རྒྱབ་ཅིག་付出བྱས་འདི་ཧང་སང་འདི་མ་བྱས་པ་བྱས་ཡིན་ནའི་སྐྱིད་པོ་འདུག་ན་བྱས། སྐྱིད་པོ་འདུག་སེམས་པ་བཏང་སྙིང་བྲོ་ན་བཏང་། ཅ་ལག་ཉོ་སྙིང་བྲོ་ན་ཉོས། འོ་ནས་ཅ་ལག་ཉོས་བྱས་རང་སྐྱིད་པོ་འདུག་ན་ད་ཉོས། སེམས་པ་སྤྲད་སྙིང་བྲོ་ནས་སྤྲད། ཁྱེའུ་མ། ཁྱེའུ་མ། ཡིན་ནའི要小心，小心 རང 小心 ཟེར་དེ 前提 ད། 前提是要小心。རང་གི་ཕུ་ཅོ་དེ་རྒྱུན་གྲ་མ་ཅིག་ལོན་ཉེ་ཡ། ཕུ་ཅོ་དེ་ག་འདྲ་རེད་དོ་ལྟ་གི་ལྟ་གི་ཅིག་མེད་པས། ཕུ་ཅོ་དེ་就是第一次谈恋爱，就第一次 你མ་谈གོང་ནས་རང་ཉིད་ལ་མི་དེ་རྒྱུན་ལོན་སོང་། རང་སྐད་ཆ་དེ་བཤད་དུས་ཡོད་མ་རེད། 感觉太快了。རང་མི་དེ་རྒྱུན་མ་ལོན་གོང་ནས་མཉམ་དུ་བསྡད་པའི་སྣང་བ་རེད་འདུག 小宝们给我听着焦虑噻，想瘦点的话多运动，健康减肥，当然རེད། རེད། དངོས་གནས་རེད། ང་དང་ཁོ་ཡང་འདི་ཟེར་ཉན་ལ་ཐའོ་ཟེར་ཡང་མི་དྲང་ཤ་ཐ་རང་ཐུ་ད་ཉན་མི་བྱེད་གདོང་ཚང་མ་དྲང་གི་མེད་པས། ད་ང་དང་ཁོ་ཁ་ལག་ལྷག་མ་དེ་ཚ་པོ་ཅིག་བཟོས། ཅིག་ཟ་གོ། གྲོགས་གཏོང་ཉེ་ར་བྱེད་ཆུ་མ་རེད་འདུག་སོ། དང་པོ་ངས་土豆盖浇ངས་ལྷག་མ་ཏིག་ཙི་ལྷག་ཤག་ཏིག་ཙི་ལྷག་མི་འདུག་འདི་གཉིས་ད་སྐད་བཤད་གི་བཤད་གི་འདི་གཉིས་ད་འདི་བྱེད་གི་བྱེད་གི་ངས་ཁ་ལག་ཏིག་ཙི་ཟ་གི་མེད་པས། རླུང་ལངས་གི་ལངས་གི་ཁ་ལག་ཟས་བསྡད་མེད་པས། 白天直播，晚上也直播噻。ཨོ་དགོང་དག་ང་བྱས་ན་ཉལ་ཡོད་པས་དེ་རིང་ཁ་སང་ཆུ་ཚོད་12སོང་ནས་གཉིད་ཤོར་འགྲོ་གི་བྱས་ན་འདུག་ཞོགས་ཀ་ང་བྱས་ན་ལངས་མེད་པས། ཆུ་ཚོད་8སོང་ནས་9པ་དེ་རིང་གཉིད་སད་དུས་ཆུ་ཚོད་9པ། OK། ཁོའི་ཙི་ཅིག་བྲུས་ངས་ཡ། ངའི་ཁ་ལག་འདི་མདང་དགོང་ཁ་ལག་ལྷག་མ་ཨ་ལེ་ཀོ་གྲང་རླུང་འདི་དེ་ཚུར་བཞག་ཡང་གསལ་པོ་ཡོད་ཀྱི་མ། ཁོ་ཁུག་ཀྱོག་ཕི་གས་བཞག་པ་ར་ཁོ་ག་ཧ་བུ་ཁ་ཤས་ཡོང་གི་འདུག་ངའི་ཁ་ལག་ཁོ་ཨ་ཏོ། འདི་ཅིག་བཏུང་ར། ཨོ་ནོ་ཞོ་འདུག་ཨ། ཞོ་ཅིག་བཏུང་། ལོ་སི་ཅིག་ཟས། ཨ་རོ་བ་ཞོ་བཏུང་བ་ངའི་ཐུ་མ། མར་འདི་ད་ཁྲག་ཐུ་མ་ཟས་ཁྲག་ཐུ། དེ་རོ་བ་ཞོ་ཅིག་ 女生不能抽烟，因为男生可以抽烟噻。男的和女的肺不一样吗？ ག་རེ་བུ་ལོ་ལོ་ཡོད་བྱས་བུ་མོ་ལོ་མ་རེད། ཨ་མ་བུ་ལོ་ཐོས་པ་རེ་ཆོ་རེད། 我这样见不到伙计面怎么办哎？都不用戒呀。有没有祛痘的产品推荐没有？没。我们正在吃晚饭噻，可以可以可以， ང་འདིར་ད་ཉིན་གུང་ཁ་ལག་脸上反复长痘， ད་ངས་རང་འདི་མི་ཤེས་ཡོང་ར། རང་སོ་སོས་འདི་ཉོས་རྗེས་ཚོད་ལྟ་ཞིག་ལྟོས་ད། ཚོད་ལྟ་ཞིག་ལྟོས་ད། ང་རང་ཐོག་མེད་དེ་ལས་ངའི་སྣང་བ་ན་ཡོད་མ་རེད་པས། འདི་ཞི་མེད། འདི་ཞི་མེད་ན་就是肯定ཉོས་ཉོས་ད། 超市ད་小卖部འདྲ་ན་ནས། འདི་རང་ཚོད་ལྟ་ཞིག་ལྟོས་ད། ཐོག་གི་ངན་དེ་གལ་སྲིད་རང་འདྲ 真菌感染 ཟུར་འདྲ་མེད་བྱས་བྱས་རང་ཞག་རྩི་གཅིག་པོ་ཐོན་བྱས་ཐོག་གི་ཡ་ཞིག་མེད་པས། འོ་དེ་ནི་རང་འདི་ཚོད་ལྟ་ཞིག་ལྟོས་ད། བརྗེད་ཐུག་བརྗེད་ཐུག་མགྱོགས་ཆེ། 女生基本不能抽烟，因为我看到拉萨那边没有噻。拉萨没有就说明这个事情是不对的吗？我见到拉萨有啊，是不是你的拉萨在你在拉萨的时候，你的圈子都是那种， ག་རེ་单一的圈子，是不是？ རྗེས་སུ་རྩ་བ་རང་ཚོད་ལྟ་ཞིག་ལྟ་དེ་གོང་ཆེན་པོ་ཞིག་མ་ཁ་ཚ་རེ་སྒོར་མོ་30་ན་སྦྱིན་གྱི་རེད། 20ན་30ན་གཉིས་མཉམ་དུ་ཉོ་དུས་40་ཙམ་འདྲ་མེད་ད་འོ་འདྲ་སུ་ཞིག་མི་འགྲོ། ཨ་རིའི་སྐད་ཆ་སོགས་འདྲ་ཤེས་མེད་པས་ད་ཀུ་ས་ར་太搞笑了། དངོས་གནས་འོ་ར་བུར་ད་དེ་འདོ། 就是你是男的，你为什么要说女的必须这样，女的必须那样子？你不恶心吗？ ཁ་སང་清洁力也好噻，yes yes yes， 我དེ་ཕྱི་ད་ཁོང་ཡོད་ཆིང་མེད་པས་རང་གི་ཅི་ཞིག་ཅི་བྱས་ཐོབ་ཀྱི་ཨ་འདི་ན། ངས་ཁ་ལག་ལྷག་མ་དང་ཐོག་པ། ཁོས་ཚོ་བཀྲུ་ཡ་བྱས་ཤག་ཁོས་ཚོ་བཀྲུ་མི་ཤེས། ཡོར་ད་ཡིན་ནས། གོ། བུ་མོའི་འདྲ་མིང་འདྲ་བྱིན་རྒྱུ་ནི་རྫུན་མ་འདྲ་ཡོར་ད། བུ་མོ་ཡིན་མདོག་མདོག་བྱེད་མཁན་བུ་འདྲ་མེད་པས་ཟ་འདྲ་ཟ་གཏོང་འདྲ། 我跟你说，男的基本不能吃，因为我没见过，我也没见过，对，我也没见过。对，我也没见过男的不能这样子，对。 ང་ལས་ཐུག་མྱོང་མེད། 还是别吃饭了吧。然后我也没见过男的会留这种恶意的差评，然后你也别留了吧。差评嘛，打恶意的卡漏了。留言、评价、评论。 ཡ། དེ་ངས་དང་པོ་ཨོ་ཟས་བྱ་བ་ཞིག་ར་ལྷག་མི་འདུག་དེ་གས་མ་གྲུབ་མེད་པས། ང་ཁེ་ན་སླེབས་དུས་ཙམ་པ། འདྲ་སི་པན་སོ་འདྲ་ཁེ་ན་སླེབས་ཉིན་གྲུབ་འདུག་ཡིན་ནའང་སི་པན་བྲོ་བ་དགའ་པོ་ཡོད་བྱས་ཡང་སྒོག་པ་ལས་ད་ག་རང་ཡིན་ད། སྒོག་པའི་བྲོ་བ་དགའ་པོ་ཡོད་བྱས་ཡིན་ནའི་སྒོག་པ་ཁེ་ན་སླེབས་པ་སྐྱིད་ཅེས་མི་འདུག་སི་པན་ཁེ་ན་སླེབས་ནས་སྐྱིད་མི་འདུག་གོང་ལོ་ཁེ་ན་སླེབས་ནས་སྐྱིད་མི་འདུག་དེ་ཞིམ་ཤེས་ན་འདུག་ཁ་ལག་ཟིག་མེད་པའི་ནང་ས། ཁ་ལག་ཟིག་མེད། ཁ་ལག་ཟིག་མེད། ཁ་ལག་ཟུག་མེད། ཟུག་མེད། ཟུག་མེད་ད། ཙམ་ཙམ་ར་ཞིག་སོན་ར་ཞིག་ 费是自己的，钱是自己的，一偷二抢不成。 རེད། བྱས་ཙང་། སོ་ཇུས་གཏོགས་ར་ཞིག་འདྲ་བ་ར་ཞིག་ཁྲིད་ཡོད་ན། མདོ་མིའི་སྤུ་གུའི་མདུན་ལ་ཡང་མི་ལ་ཡང་མི་ཐ་མག་མ་འཐེན་མཁན་མདུན་ལ་མ་འཐེན་ན་ག་གེ་ཡོད་མ་རེད། ཁ་ཤས་ཐ་མག་མ་འཐེན་བྱས་ཐ་མག་དྲི་མ་གང་མེད་རྒྱུ་ཨ་འདྲ་འདུག་ཨ་འདྲ་མདུན་ལ་མ་འཐེན། གཞན་པའི་ཟེར་ན་སུ་གང་ཅིག་ལ་གནོད་འཚེ་གཏོང་གི་ཡོད་མ་རེད། མདོ་སྤུ་གུ་ཆུང་ཆུང་མདུན་ལ་མ་འཐེན་བྱས། ང་ལ་ང་ཐ་མག་འཐེན་དུས་ཤིག་ད་སྤུ་གུ་ཡིན་ན་གཡོལ་འགྲོ་གི་ཁ་ཐུག་སྐོར། སྙིང་རྗེ་མི་སྤུ་གུའི་བློ་དངོས་གནས་སྐོར་ད་ང་ཚོ་མི་རྒན་པ་ད་ཆ་མ་ར། བོད་ཀྱི་འོ་མདོ་ཐ་མག་འཐེན་ཡག་བྱས་ང་ཧང་སང་གི་མེད་པས། བྱ་ག་ན་ཐ་མག་འཐེན་བསྡད་མེད་པས། སྤུ་གུ་ཡོད་ནས་ལས། ད་དེ་དངོས་གནས་ཁོ་རང་གོམས་གཤིས་ཡག་པོ་ཅིག་མ་རེད་ཤག། ཨོ་ཁེ། ཞོག་ཁོག་རྐང་གཉིས་ཟ་སོང་། དེ་ངས་ཁ་ལག་བྲིས་སོང་བྲིས་སོང་། དེ་གཙང་མ་ཡག་པོ་བཟོས་ངས། དེ། 左撇子嘛的，这个是那个呀，滴滴乳，镜面你不知道吗？ འདི་ངས་འདིར་ད། འདི་ངས་ལག་པ་གཡོན་མར་ད། གཡོན་མ། གཡས་པར་ད། གཡས་པ་རེད་གཡོན་མ་རེད། ང་གཡས་གཡོན་ཧ་ཅང་གོ་མེད། གཡས་པ་ར། ཨོ་ལག་པ་གཡས་པ། ཡི་གེ་བྲིས་ཡ་ལག་པ་གཡས་པ་རུ། ཡེས། གཡས་པ་གཡས་པ་ཡེས། ཡི་གེ་བྲིས་ཡ་ཁ་ལག་ཟ་ཚང་མ་ལག་པ་གཡས་པ། ཡིན་ན་ང་ཕྱི་རྒྱལ་མི་འདྲ་ལག་པ་གཡས་པ་དང་གཡོན་མ་གཉིས་ཆ་བེད་སྤྱོད་བཏང་མཁན་འདྲ་ང་ཞེད་སྣང་མཐོང་མྱོང་ཡོད། བྱས་ཙང་说到底还是因为你的眼界和认知不够。你没见过，如果有人用左手吃饭的话， ཡི་གེ་ལག་པ་འདིས་བྲིས་མཁན་ཡོད་མ་རེད། 50%ལག་པ་འདིས་བྲིས་ཀྱི་ཡི་གེ། ང་ཚོ་ཡིན་ན་ང་ཚོའི་ཚང་མས་འདྲ་ལབ་པ་རེད་པ། མང་ཆེ་ང་ཚོ་ཁོར་ཡུག་ནང་99%ཚང་མ་འདིས་བྲིས་རེད་པ། ལག་པ་ཁ་ལག་ཟ་ཡ། ཤུགས་རྒྱབ་ཡ། ཁ་ར་དེ་ཡི་གེ་བྲིས་ཡ་ཚང་མ་འདིས་བྲིས་ར། ཁོང་ཚོ་ཡིན་ན་50%་50%རེད། ང་མང་པོ་ཞེད་སྣང་མཐོང་མྱོང་ཡོད། ཧང་སང་ཧ་ཏོ། ཞི་མེད་ན་ཉུ་བ་ཡ་ཞི་མེད་ན། 就是平价。这两天土豆丝含量蛮少，yes。ངས་དང་པོ་ཁ་ལག་ལྷག་མ་དང་ངས་打包བྱས་བྱས་ཁྱོན་ཕི། ཁ་ཚ་པོ་ཞིག་འདུག་འདུག། ངས་ཞི་མེད་ན་བསྟན་འོག་དུས་སུ་ནས་ཁ་ལག་ཟས་ས་དང་། ད་གིན་པར་རྒྱབ་མེད་པས། 不是钱他哎呦，脚麻鸡无图没呗。牛羊的粉色那个，yes yes，我的我的。 ཚོད་ལྟ་བལྟས་དང་། གདོང་བཀྲུས་བཀྲུས་ཚར་བ་འདྲ་ད་བསྐུར་ད། གདོང་གཙང་མ་ཡག་བཀྲུས། ཆུ་བཤལ་བཏང་། ཡིག་རྩི་ཆུ་བཤལ་བཏང་ཚར་ད་གདོང་དར་ད་གདོང་ཀ་ནས་སེ་རི་དང་角质དེ་ག་ཐུང་མེད་པས། སེ་རི་སོ་ཐུང་མེད་ད་角质རེད་དེ་ལས། གཙང་མ་བྱས་ན་ཆམ་པས་རང་ཟ་བ་གཅིག་ཙམ་ཞིག་བར་མ་ཆད་བྱས་རྒྱུན་མ་ཆད་བྱས་ཅིག་ཚོད་ལྟ་ཞིག་ལྟོས་དང་ཉན་ལ་ཡ། 今天敏感肌的话还是少用， ག་རེ་ཟེར་ན་ཁོའི་清洁力太强了。གདོང་ཁོར་རྐང་པའི་མཐིལ་སོ་སོ་བཀྲུ་མེད་པས། ངས་འོ་འདི་བཀྲུ་ཡོད། ཁོ་རང་ཆེ་ཚབ་དང་དགོང་དག་འདི་བཀྲུ་ཡོད། ཞོགས་པས་འདི་བེད་སྤྱོད་བཏང་མེད། ཉིན་གཅིག་ལ་ཡ་ཐེངས་མ་གཅིག་བེད་སྤྱོད་བཏང་ཤེས་མེད་པས། ཁོ་རང་མ་བྱས་ན་ད་ཉིན་མ་གཉིས་གཅིག་ལ་ཐེངས་མ་གཅིག་ཟིན་ཤག། ཨ་ཡོ་ད་སེ་དངོས་གནས་ཁོ་རང་རེད་ཤག། 不去做指甲吗？ ངས་དུས་ཚོད་ཏག་ཏག་ནོར་ཤག། ཏག་ཏག་ནོར་མི་འདུག་ཨ། མོས་ང་ཆུ་ཚོད་9པ་ཞིག་ཟ་མ་རེད། 他没有说晚上和早上。 ངས་ད་སེམས་པའི་ནང་མོ་རང་ཆུ་ཚོད་9པ་རེད་ཟེར་གི་མེད་དགོང་དག་ག། ག་རེ་ཟེར་ན་མོས་ང་འདྲ་ས་ཉིན་ད་དེ་རིང་ཁ་སང་ཚང་མ་གཡོལ་ཚར་ཤག། 只有9点有空 ཟེར་གི་མེད་པས། ད་ངའི་བསམ་པ་དགོང་དག་རེད་བསམ། ངས་མོ་སྐད་ཆ་དྲིས་མེད། མོས་ང་ལ་ང་ཆོས་རན་བྱས་མ་བྱུང་། ད་རང་ཞོགས་ཆུ་ཚོད་9པ་ང་ཁ་པར་རྒྱག་མེད་མོས་ཁོ་ཨ་ཡོ་ས་དེ། ང་རྒན་མོས། 姐姐好高啊噻。独立头发咋了噻？这还是多。你这还是多。ཐུགས་རྗེ་གནང་། ཐུགས་རྗེ་གནང་། ངས་ཞིམ་མདོག་ཁ་པོ་བཟོ་འདུག Yes. 清洁力很强，那个是什么？刚才ཡ་ངས་བསྟན་ངས་བསྟན། ཏིས་ཀོ་ཨ། སྐར་མ་ལྔ་ཀོ་ཨ། ངས་ཁ་ལག་ཟས་བསྟན།